ད་འདི་ལ་ཡ་ཨ་ནི་ང་ཚོ་ཁྱད་ཆོས་དུ་མ་སོང་ནས་ད་གིན་ཡིན་ནི་མ་ཤེས་ཡ་འདི་དང་ཁྱད་ཆོས་བརྒྱད་ཚང་དགོས་ཀྱི་འདུག་ནི་འདི་མ་རོབ་ཅིག་དྲངས་ཀྱི་ད་དེ་རིང་ང་ཚོ་གསལ་པོ་ཅིག་ཕར་ལ་ཞུ་དང་རྡོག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 ་ཅིག་ང་ཚོ་ད་ལྟ་འདིའི་འཆི་བ་ཆོས་སྐུའི་ལམ་ཁྱེར་དུ་སྒོམ་དུས་དང་སྒོམ་དུས་ལ་ཟེར་གྱི་དང་སྒོམ་དུས་ལ་ཡ། ཁྱད་ཆོས་ཆེན་པོ་གཅིག་ག་ཚོད་ཚང་དགོས་ཟེར་དུས་བརྒྱད་ཚང་དགོས་ཟེར་དགོས་ཆེ། ད་བརྒྱད་པོ་དེ་གའི་ཆ་འདི་མ་གསལ་ཤེས་འདུག་རྡོག་རྡོག་རུ་ཚུད་སོང་ན། དང་པོ་དང་པོ་དེ་ག་རེ་ཟེར་ལབ་དུས་དུ། རང་ཉིད་ཡི་དམ་དུ་གསལ་དུས་ཀྱི་དེའི་གཅིག་གི་ཐུགས་ཀའི་ཧཱུྃ་ནས་འོད་ཟེར་འཕྲོས་བྱས། ཨ་ནི་གང་སྣང་ཐམས་ཅད་སྣོད་བཅུད་ཐམས་ཅད་ལ་གང་ག་རང་ཉིད་ལ་ཚུར་ཐིམ་པ་ལྟ་བུ་དེ་ད་དེ་དང་པོ་ཁྱད་ཆོས་དང་པོ་དེ་རེད། དང་པོ་དང་པོའི་ཐིམ་བྱ་བྱེད་དེ་རེད། ས་ཆུ་ལ་ཐིམ་པའི་དེ་རེད། ད་དེ་ང་ཚོ་ཁ་སང་ཡི་དང་པོ་རྒྱུན་མཐུད་དང་པོ་བཏང་ཡིན་པའི་ཁ་ཐུག་ནས་བླ་མ་དང་པོ་དེ་དེ་ཐིམ་དགོས་འདི་དེ་ཐིམ་དགོས་མང་པོ་ལབ་སོང་། འོ་དེ་འདི་ལྟ་བ་བེད་སྤྱོད་ཡོད། ངས་ཁ་སང་ཞུས་ཡིན་པ་འདི་ད་ལྟ་འདུག་བཤད་དུས་དུས་ཁྱད་མཚར་འདུག་ད་མི་ཤ་ལ་དེ་སྐོར་སྐད་ཆ་ཕྱོགས་སྟོན་དགོས་ད་དེ་དེ་ཐིམ་པར་དེ་དེ་ཐིམ་པར་ས་རེད། ཁ་སང་ཉིན་ལ་བསམ་བློ་བཏང་བྱས་ཉམས་མྱོང་བལྟས་ཟིན་ཡོད་ན། ད་ལྟ་དེ་གའི་དེ་བསམ་བློ་གཏོང་ཤེས་སྙིང་སུ་ཞིག་རེད་པ། འོ་ད་དེ་ག་རེད། ང་ཚོ་རྒྱུན་མཐུད་དང་པོ་ད་ང་དང་པོ་འགོ་བཙུགས་འདུག་ནས་ཆེ། དོ་ཚོ་མ་དཔེར་ན། ཡིན་རྡོ་རྗེ་འཇིགས་བྱེད་དེ། ལ་ལི་ཏ་བཛྲ་བྱས། ལ་ལི་ཏ་བཛྲ་དང་མཁའ་འགྲོ་མ་སེང་གེ་གདོང་པ་ཅན་བྱས། ད་དེ་ནས་མ་ཞིག་བརྒྱུད་བྱས། ར་ལོ་བི་དོ་ལེ། དེ་ནས་ར་ལོ་ནས་བྱས། ཡང་ཁོ་རང་གི་དེ་བརྒྱུད་ཚར་གཅིག་བྱས་དེ་བི་དོ་ལེ། དེ་ནས་རྗེ་རིན་པོ་ཆེ་བི་དོ་ལེ། དེ་ནས་བྱས་རང་གི་དྲིན་ཅན་རྩ་བའི་བླ་མ་བི་དོ་མ། ཐིམ་བྱང་གི་རིམ་པར་གཅིག་གཅིག་ཡོད་པ། འོ་ད་ད་འདུ་བ་བེད་སྤྱོད་གཏོང་གི་ཡོད། ད་དང་པོ་དུ་བ་དེ་ཡིན་ད་རང་ཉིད་རྡོ་རྗེ་འཇིགས་བྱེད་ལ་གསལ་བྱས་གཙོ་ཚོགས་བྱེད་ཅིག་བསྡད་ཤོག་རེད་པ། ཞོགས་པའི་ཁྲུས་ཅིག་བརྒྱབ། ཨ་ནི་ག་ཚོད་ཟེར་ཡ་བྱས་ནས་ཁྲུས་བརྒྱབ་ནས་གསེར་ཕྱེ་ལ་ཕིང་གི་འདུག་ན་ནི་ཁྲུས་གཉིས་བརྩེགས་གསུམ་བརྩེགས་ག་ཚོད་བརྒྱབ་བྱས་ནས་སྐྱོན་ཁྱོན་ནས་ཡོད་མ་རེད། ཁྲུས་བརྒྱབ་ཚེ་ལོ་གང་ག་དགེ་བའི་བྱ་བ་རེད། ཡང་དམིགས་བསལ་ཁྲུས་བརྒྱབ་ནས་གསེར་ཕྱེ་ལ་དམིགས་བསལ་གྱི་ཕིང་གི་མི་འདུག་ན་ཞོགས་པའི་གཅིག་བརྒྱབ་ནས་ཉིན་གུང་བར་དུ་མ་བརྒྱབ་ནས་འགྲིག་གི་རེད། ཁྲུས་གཅིག་གི་དེ་ཉིན་འདྲ་བྱས་ཤག་ན། ད་དེ་གཏན་འཁེལ་ཅང་མེད་པ་བྱས་ཡིན་ནའི་ཁྲུས་བྱེད་ས་དེ་ཁ་སང་ཡིན་ང་ཚོ་གི་གྲུབ་མཐའ་དངོས་གཞི་གི་ཁྲུས་བྱེད། དེ་ལྟ་མིན་དུ་བདུད་རྩི་རིལ་བུ་ཁ་དག་པ་བྱེད་ས་འདྲ་དེ་འདྲ་གསུངས་སོང་བ་དེ་བྱེད་དུས་ད་རང་ཉིད་རྡོ་རྗེ་འཇིགས་བྱེད་ལ་གསལ་འདོད་རེད་པ། རང་ཉིད་རྡོ་རྗེ་འཇིགས་བྱེད་ལ་གསལ་འདོད་ཀྱི་ཐུགས་ཀའི་ཧཱུྃ་དེ་ལས་འོད་ཟེར་འཕྲོས་བྱས་ཨ་ནི་ཕྱི་ལོགས་ལ་ཡོད་དུ་མྱོང་གི་སྣོད་བཅུད་ཐམས་ཅད་ལ་གང་ག་གཞལ་ཡས་ཁང་དང་ས་རྡོ་རི་བྲག་ལ་སོགས་པ་དེ་འདྲ་དང་ཨ་ནི་ལྷ་དང་བླ་མ་ལ་སོགས་པ་དེ་ཐམས་ཅད་གང་སྣང་ཐམས་ཅད་ལ་གང་ག་འོད་དུ་ཞུ་བྱས་རང་ཉིད་ལ་ཚུར་ཟིན་པ་བསམ་དང་། རང་ཉིད་གཅིག་པོ་ལས་སོང་འོ་དེ་དང་པོ་དེ་རེད། ད་དེ་དུས་ས་ཆུ་ལ་ཐིམ་པ་ཟེར། ད་དེ་དུས་ང་རྒྱལ་དམིགས་བསལ་ཤང་ཤང་སྐད་ཡོད་མ་རེད། ང་རྒྱལ་མི་དགེ་སྣང་བ་དཀར་ལམ་པ་བྱེད་པ་མ་ལམ་པ་ཉེས་ལྟུང་ནག་ལམ་པ་ལས་དེ་བ་ཀུན་ཏུ་དེ་དེ་ནི་ང་རྒྱལ་ཞིག་ཞི་དུས་ལ་ང་རྒྱལ་ཤ་ནི་བཞག་གི་ཡོད་མ་རེད་ད། སྒོམ་དུས་ལ། ང་རྒྱལ་ཞིག་རེད། ད་འདི་ཐོབ་སོང་འདི་ཐོབ་སོང་འདི་ཐོབ་སོང་བསམ། ང་འདི་ཡིན་ང་འདི་ཡིན་བསམ་བསམ། ད་ང་རྒྱལ་ཞིག་རེད། ད་འདི་ནས་གཉིས་པ་དེ་ག་ས་ལ་དུས་དུ་རང་ཉིད་རྡོ་རྗེ་འཇིགས་བྱེད་ལ་ཡི་དམ་ལ་གསལ་དུས་འདི་དེ། ཨ་ནི་རང་ཡི་དམ་དུ་གསལ་དུས་ཀྱང་དེའི་ཐུགས་ཀ་ལ་ཡ་ཏིང་ངེ་འཛིན་སེམས་དཔའ་ཧཱུྃ་སྔོན་པོ་ཞིག་གསལ་དུས་ཡོད། ད་དེ་ལ་མ་ཐིམ་སོང་བསམ། སྟོད་སྨད་ནས་ཡར་འོད་དུ་ཞུ་བྱས། ཨ་ནི་ཧཱུྃ་གཅིག་པོ་ཞིག་ལས་སོང་བསམ་འོ་ད་ཁྱེད་དེ་གཉིས་པ་དེ་རེད། ད་དེ་གི་དུས་དེ་ས་ཆུ་ལ་ཐིམ་ཆུ་མེ་ལ་ཐིམ་པ་དེ་བྱས། དུ་བ་དུ་བའི་སྣང་བ་དེ་བྱས། ང་རྒྱལ་ཤ་ནི་བཞག་གི་མེད་པ་བྱས། ཡིན་ནའི་གསུམ་ཚོགས་དུ་དགོས་པ་བྱས། གསུམ་ཚོགས་དུ་དང་པོ་གི་དུས་ནས་སྐོར་ད། དང་པོ་ལས་གཉིས་པོ་བདེ་བ་ཆེ་རེད། སྟོང་སང་ཤུགས་ཆེ་རེད། སྟོང་ཉིད་ལ་ངེས་ཚབ་ཕ་ཤུགས་ཆེ་རེད། བློ་ཤུགས་ཚབ་ཤུགས་ཆེ་རེད། དེ་འགྲོ་གི་རེད་གསུངས་པ་ད། དེ་འགྲོ་བ་ཞིག་མ་མ་བསྟན་ལ་ཕབ། ད་ང་རྒྱལ་དམིགས་བསལ་གྱི་ཤ་ནི་བཞག་གི་མེད་པ་བྱས། ང་འདི་ཞིག་ཐོབ་སོང་། ང་འདི་ཞིག་ཐོབ་དེ་འདྲའི་ཁས་ལམ་ལབ་ཡག་གི་མེད་པ་བྱས། ཨ་ནི་འདུ་ཤེས་གསུམ་རང་བྱས། ཁྱད་ཆོས་གསུམ་ལྡན་བྱས། ད་འདི་ནས་གསུམ་པ་དེ་ག་རེ་ཟེར་ལབ་དུས་ཨ་ནི་ཧཱུྃ་གི་ཞབས་ཀྱུ་དབུ་དེ་ཧ་ལ་ཡར་ཐིམ་པ་རེད། ཧ་ཞབས་ཀྱུ་ཧཱུྃ་མ་ཧཱུྃ་ས་ཞབས་ཀྱུ་དེ་ཡར་ཧ་ལ་ཡར་ཐིམ་བྱས། དེའི་གི་དུས་དེ་གསུམ་པ་དེ་རེད། ས་ཆུ་ལ་ཐིམ་ཆུ་མེ་ལ་ཐིམ་མེ་རླུང་ལ་ཐིམ་ཟེར་དེ་རེད། ད་མེ་རླུང་ལ་ཐིམ་སོང་སོང་ས། ད་འདི་གི་དུས་དེ་ག་རེ་ཟེར་དུས་མཁའ་སྣང་མེ་ཁྱེར་ལྟ་བུའི་སྣང་བ་དེ་རེད། དེ་ང་རྒྱལ་ཤ་ཡོད་མ་རེད། དེ་ཐོབ་ནས་ཐོབ་ཡག་ཟེར་མཁན་ཡོད་མ་རེད་ད། མཁའ་སྣང་མེ་ཁྱེར་ལྟ་བུའི་སྣང་བ་དེ་རེད། ད་དེ་ནས་ཧ་དེ་ཡང་ཡར་མགོ་བོ་ལ་ཡར་ཐིམ་སོང་ཟེར་ཅིག་དེ་ནས་ཕར་ཐུགས་སུ་ཕར་འཐེན་ཤོག་ཅིག་ཏུ་ཧེ་ག་དེ་དེའི་ཕར་ཐིམ་སོང་སོང་བསམ་ད། མགོ་བོ་སུ་དེ་ངང་ད་ཚེ་དེ་དང་ཐིག་ལེ་ཟེར་གྱི་ཡོད་མ་རེད་ད། ཕར་འདུག་ཅིག་འཐེན་འདུག་དེ་མགོ་དེ་རེད། མགོ་ཞྭ་མོའི་སུ་དེ་ཧེ་མགོའི་སུ་དེ་རེད། འདུག་བྱས་ཅིག་ཁྲིད་ཤོག་དེ་མགོ་གཟུགས་པོའི་སུ་དེ་རེད་ད། ད་མགོ་བོ་ལ་ཡར་ཐིམ་སོང་སོང་བསམ་ད་རེད། དེའི་གི་དུས་དེ་ང་ཚོ་ག་རེ་ཟེར་ལབ་དུས་ཐིམ་རིམ་ཡི་གེ་བཞི་པ་དེ་རེད་ད། ས་ཆུ་ལ་ཐིམ་ཆུ་མེ་ལ་ཐིམ་མེ་རླུང་ལ་ཐིམ་རླུང་རྣམ་ཤེས་ལ་ཐིམ་ས་དེ་རེད། དེའི་གི་དུས་དེ་མར་མེ་ཏཱ་ལ་ལ་བབས་པ་ལྟ་བུའི་སྣང་བ་ཤར་སོང་སོང་བསམ་ད། ད་ཐོབ་ནས་ཐོབ་ཡག་དམིགས་བསལ་གྱི་ང་རྒྱལ་ཤོར་ཡག་གི་མེད་པ་བྱས། ཡིན་ནའི་ཡང་སྟོང་སང་ཆེ་སྟོང་ཉིད་ཆེ་བདེ་བ་ཆེ་དེ་གའི་གསུམ་ཚོགས་ཅིག་དགོས་པ་བྱས། དེ་གའི་གསུམ་ཚོགས་ད་གིན་ལས་ཀྱང་ཤུགས་ཆེ་ཅིག་ཡར་བསམ་སྟངས་ཆེ་དེ་དགོས་པ་བྱས། དེ་ནས་ཧའི་མགོ་བོ་དེ་ཡར་ཟླ་རྩེ་ལ་ཐིམ་སོང་སོང་བསམ་སྟངས་ཅིག་རེད། ད་དེ་ནས་མར་ང་ཚོ་ལས་འགྲོ་གི་ཡོད་རེད་ད། ཧའི་མགོ་བོ་དེ་ཟླ་རྩེ་ལ་ཐིམ་ཟླ་རྩེ་ཐིག་ལེ་ཐིམ་ཐིག་ལེ་ནཱ་ད་ལ་ཐིམ། འོ་ཞེས་ནས་ལས་འགྲོ་གི་རེད་པ། ད་ཧའི་མགོ་བོ་དེ་ཟླ་རྩེ་ལ་ཡར་ཐིམ་འགྲོ་བའི་ཁ་ཐུག་དེ་ལེན་ཡོང་དུས་དུའང་། ད་ང་ཚོ་ག་རེ་ཟེར་དུའང་བཞི་པ་དེ་རེད་པ། དཔེར་ན་ང་སྙན་གྲགས་ས་ཞིག་དང་མདུན་གྱི་དོན་ཆུང་དཔེར་ན་མཐའ་ཡས་ས་ཞིག་ད་ག་འདྲས་ཏོག་ས་དུ་ཧ་དེ་མགོ་བོ་དེ་སུ་ཞིག་མ་གཏོགས་ཁྱོན་ནས་ཡོད་མ་རེད། ད་དེ་འདྲས་ཅིག་ལ་ངས་ང་མཐའ་ཡས། ད་དེ་འདྲས་ཅིག་ང་ཕུན་ཚོགས་མཐའ་ཡས་ས་དེ་འདྲས་ཅིག་ལ་བློ་བཞག་ཅིག་ད་ཐུག་བསྡད་ཤོག་ད་ང་ཁྱོན་ནས་ཡོད་མ་རེད། གཞན་དག་ང་བཙལ་ག་འགྲོ་ས་ཁྱོན་ནས་ཡོད་མ་རེད། སྟོང་པ་ཡག་པོ་བཟོས་ཚར། ང་ཚད་མའི་མིག་ཡོད་མ་རེད་ཟེར་གྱི་ཡོད་མ་རེད། ད་ཡང་ང་ཅང་མེད་ཀྱི་སྟོང་པ་རེད་ཟེར་དེ་མ་རེད། ལས་འབྲས་གནོད་བསྡད་ཡག་གི་ཅང་མེད་ཀྱི་སྟོང་པ་ཅིག་ཡོད་རེད་པ། ཆེད་དུ་ལྷུང་འགྲོ་དེ་མ་རེད་ད། ཟོང་སྐྱོར་བལྟས་བལྟས་བྱས་ན་མ་གཏོགས་ཅི་ཡང་བེད་ཤོར་ཁ་བྱས་ཤི། ཡང་ཏག་ཏག་ཅིག་བསྡད་ཀྱི་མ་རེད། ད་འདི་གི་དུས་དེ་མགོ་བོ་དེ་ཡར་ཟླ་རྩེ་ལ་ཐིམ་སོང་སོང་བསམ་སྟངས་ཅིག་ལྔ་པ་དེ་བྱས། ད་མགོ་བོར་གསལ་ནས་ཡོད་པ་དེ་ཟླ་རྩེ་ལ་ཡར་ཐིམ་སོང་བསམ་སྟངས་ཅིག་རེད། དེ་གི་དུས་དེ་སྣང་བ་དཀར་ལམ་པ་རེད། ད་སྣང་བ་དཀར་ལམ་པ་ཤར་སོང་སོང་སྟོད་ན་གཡའ་དག་པ་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུ། ད་དེ་གི་དུས་དེ་སངས་རྒྱས་ཐམས་ཅད་ལ་གང་གའི་བདག་ཉིད་ཀྱི་རྡུལ་དུ་གྱུར་སྐུ་མདོག་ཅིག་དེ། ད་ངའི་སྐུ་གཟུགས་འདི་འཇའ་འོད་ཀྱི་རང་བཞིན་ཅན། སྟོང་པའི་རང་བཞིན་ཅན། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རང་བཞིན་ཅན་གྱི་དེ་འདྲའི་ཅིག་སྐུ་ལུས་ཅིག་ལ་ཕར་གྱུར་སོང་ས། གཟུགས་པོ་དེ་འདྲ་ཅིག་ལ་ཕར་ཕྱིན་སོང་། ད་དེ་ང་རྒྱལ་བཞག་དགོས་རེད། ད་དེ་འདྲ་ཆགས་སོང་ཨ་ས། ད་ང་རྒྱལ་གཞི་ནས་སླེབས་པ་རེད་ད། ནཱ་རོ་ཀ་ལམ་པའི་ཁ་ཐུག་དེ་ང་རྒྱལ་གཞི་ནས་སླེབས་པ་རེད། དེ་མགོ་བོ་ཟླ་ཚེས་ལ་ཐིམ་པ་བྱས། ད་ཟླ་ཚེས་གཅིག་པོ་གནས་བྱས་བསྡད་ཤོད་རེད་པ། རང་ཉིད་ཟླ་ཚེས་ལ་གསལ་བསྡད་རེད་པ་ད། རང་ཉིད་ཟླ་ཚེས་ལ་གསལ་བསྡད་རྒྱུ་དེ་རིམ་པས་གཞི་ནས་ཡར་སྟེང་གི་ཐིག་ལེ་ལ་ཡར། དེའི་ཁ་ཐུག་དེ་མཆེད་པ་དམར་ལམ་པའི་སྣང་བ་ཤར་སོང་ཟེར་བསམ་བཏང་གི་རེད། ད་དེའི་ཁ་ཐུག་དེ་གསུང་རྡོ་རྗེ། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ། ད་སྐུ་རྡོ་རྗེ་དེ་ཉིན་དང་པོ་དེ་བྱུང་སོང་། ད་གསུང་རྡོ་རྗེ་བྱུང་སོང་ཟེར། གསུང་རྡོ་རྗེ་ཐོབ་སོང་ཟེར་ས། ད་ལོངས་སྐུ། སྔགས་ལུགས་ནས་བཤད་ཞུ་ལོངས་སྐུ་དེ་རེད། ད་ངེད་མ་གང་དེ་གི་ཅོག་ཉོ་ཁོ་སྐད་ཆ་དེ་ཡོད་མ་རེད་ད། དེ་མདོ་ཕྱོགས་ཀྱི་སྐད་ཆ་དེ་རེད། དེ་དེ་ཁྱད་སེ་ཡོད་མ་རེད་ད། ད་སྔགས་ལུགས་ཀྱི་ལོངས་སྐུ་གསུང་དེ་རེད། སངས་རྒྱས་ཀྱི་གསུང་། ད་འགག་མེད་ཀྱི་རང་བཞིན། ཚངས་པའི་དབྱངས་ནང་བཞིན་གྱི་དེ་འདྲའི་གི་དཔེ་གསུང་དེ་གྲུབ་སོང་ས། ང་རྒྱལ་དེ་ལས་ཐོས་པ། ད་གཞན་དག་གི་གསུང་ཚོགས་དེ་གི་གོ་བ་བྱེད། དེ་ཆང་ཆང་བྱེད། དེ་ལང་ལང་བྱེད། དེ་གི་གོ་བ་བྱེད། ད་དེ་ནས་ཐིག་ལེ་དེ་ཡང་ག་བ་ཡར་ཐིམ་སོང་ཟེར་ན་ནཱ་ད་ལ་ཡར་ཐིམ་པ་རེད། རང་ཉིད་དེ་ཉིད་ཐིག་ལེ་ལ་གསལ་ནས་བསྡད་ཤོད་རེད་པ། བདུན་པ་དེ་རེད། ཐིག་ལེ་གསལ་ཞིག་བསྡད་ཤོད། ད་ང་ག་འདྲ་ཞིག་ཏོ་སོ་ཏོ་ཐིག་ལེ་དེ་སོ་ཞིག་མ་གཏོགས་ཁྱོན་ནས་ཡོད་མ་རེད། ད་འདི་འདྲའི་ཐིག་ལེ་དེ་ག་བ་ཤེས་སོ་ཟླ་ཚེས་ལ་ཡར་ཐིམ་པ་རེད། དེ་གང་དུ་སུམ་སྐྱོར་ཞེས་བྱ་བ་དེ་དེ་ཡར་ཐིམ་སོང་། ད་དེ་ཡང་ཐིམ་འགྲོ་བ་གི་དུ་ལས་དེ་དུ་ང་ཚོ་ག་རེ་ཟེར་དུ་ཉེར་བསྡོགས་ནག་ལམ་པ་དེ་རེད། ཉེར་བསྡོགས་ནག་ལམ་པ་ཤར་སོང་བསམ་ད། ད་དེ་གི་དུ་དེ་སངས་རྒྱས་ཐམས་ཅད་བློ་གི་བདག་ཉིད་ཅན་འདུས་ཏེ་འཇུག་གི་ཐུགས་རྡོ་རྗེ་དེ་ང་ཐོབ་སོང་བསམ་ས། ད་ངའི་རྒྱུད་ཀྱི་སེམས་འདི་ཐུགས་རྡོ་རྗེ་རང་བཞིན་ལ་ཕར་ཕྱིན་སོང་། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་རང་བཞིན་དེ་ཡང་སློང་བ་པོ་པའི་རྒྱུད་ཀྱི་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་རང་བཞིན་སུ་རེད་མིན་པ་བྱས། ད་མི་སློབ་པའི་འཕགས་པ། ང་རང་གི་འབྲས་རྒྱབ་ཏུ་འགྲོ་འདོད་གྱུར་པའི་ད་སངས་རྒྱས་འཕགས་པ་དེའི་རྒྱུད་ལ་ཡོད་དེ་བདེ་སྟོང་ལྷན་སྐྱེས་ཡེ་ཤེས་ཐོབ་དེ་ཆགས་སོང་བསམ་བསམ། ཐུགས་རྡོ་རྗེ་རང་བཞིན་ལ་ཕྱིན་སོང་། ད་སྐུ་གསུང་ཐུགས་གསུམ་ག་ལ་འགྱུར་བ་སྤྲད་ས། ད་དེ་ང་རྒྱལ་ལ་ཡིན་སྐོར་ད། འོ་འདི་བདུན་པ་དེ་རེད། ད་ནཱ་ད་དེ་ཤོར་བ། ད་ནཱ་ད་དེ་རིམ་པས་ཕྱིན་ནས་ཁྲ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 ་སྟོང་སྦྱང་བྱས་ནས་པ་ཁྲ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 ་སྐྲའི་རྩེ་མོ་ནང་བཞིན་གྱི་ཕྲ་མོ་ཤ་དེ་ནས་གང་ཚ་ཅིག་ནས་དཔེ་ཁྱོན་ནས་མིག་གིས་མཐོང་ཡ་མེད་པ་བྱས། དཔེར་ན་ང་ཚོ་ཐག་རིང་པོ་སྤྲད་དེ་ནས་པ་དོན་ལ་པ་སྤྲད་དུ་ད་ལྟ་གཟུགས་པོ་ཆེན་པོར་ཤོར་བ། ག་ཚོད་ལ་ཕར་ཕར་སྤྲད་དུ་ཆུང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 ་ག་ཚོད་ལ་ནི་མིག་གིས་མ་ཟིན་པ་ལྟ་བུ་ཅིག་པ་དེ་ཡོད་ཡོད་ད་མཐོང་ཡ་མི་འདུག་བསམ་འདྲ་ཡོད་རེད་པ། འོ་སོ་ཞིག་མ་དམིགས་པ་སྟོང་པ་ཉིད་དུ་ཕྱིན་པ་རེད། ནཱ་ད་དེ་ཡང་། ད་འདི་ག་དུས་དེ་ཐམས་ཅད་སྟོང་པ་འོད་གསལ་ཤར་རེད། ཐམས་ཅད་སྟོང་པ་འོད་གསལ་དེ་ལ་ད་ང་ཚོ་ཆོས་སྐུ། ང་རང་མ་འོངས་པ་ན་སངས་རྒྱས་གོ་འཕང་ཐོབ་ཡག་གི་འབྲས་རྒྱབ་ཏུ་འགྲོ་དེ་ཉིད་ཀྱི་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་རྒྱུད་ལ་ཡོད་དུ་གྱུར་གྱི་ཡེ་ཤེས་ཆོས་སྐུ་དངོས་གནས་པ་དེ་བསྟན་ཡིན་ཨ་བསམ་བསམ། ད་ང་ཡེ་ཤེས་ཆོས་སྐུ་ཐོབ་སོང་། ད་ང་ཚོ་ཕར་ཕྱིན་གྱི་དུས་ལ་ཡིན་ན་ཟག་མེད་ཡེ་ཤེས་སྡེ་ཚན་21ཟེར་འདྲ་ད། སྟོབས་བཅུ་ཟེར་འདྲ་ད། མི་ཤིགས་པ་བཞི་ཟེར་འདྲ་ད། སངས་རྒྱས་ཀྱི་ཆོས་མ་འདྲེས་པ་18ཟེར་འདྲ། སྐབས་བཞི་པ་ན་གཅིག་ལས་ད་དེ་གའི་གང་ག་ཐོབ་སོང་ས། ཆ་ཚང་ཐོབ་སོང་། འོ་ད་དེ་འདྲའི་ཅིག་ལ་ཡང་ཡེ་ཤེས་ཆོས་སྐུ་ཐོབ་སོང་ཨང་བསམ་བསམ་གི་དེ་འདྲའི་གི་བསམ་སྟངས་དེ་ཚོ་སྟོང་སང་དེ་འདྲའི་ཅིག་ལ་ཡང་སྟོང་ཉིད། ད་སྟོང་པ་ཉིད་ལ་སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་དེ་ནི་དེ་འདྲའི་གི་ཅིག་མཉམ་རྗེས་ངོ་བོ་གཅིག་ཏུ་གྲོལ་དེ་ནི་ཡེ་ཤེས་ཆོས་སྐུ་ཐོབ་སོང་ཨང་བསམ་པ་དེ་ལ་ཡང་ཆོས་སྐུ་ང་རྒྱལ། དེ་ལ་ཆོས་སྐུ་ལམ་ཁྱེར་ས། ཆོས་སྐུ་ལམ་ཁྱེར་དེ་གི་ཁྱད་ཆོས་བརྒྱད་པ་དེ་བ་དེ་ད། རྟགས་འདི་གའི་དོན་གྱིས་ང་ཚོ་རྟགས་བརྒྱད་རང་ཡིན་པ། དང་པོ་དང་པོ་དེ་སྨིག་རྒྱུ་ལྟ་བུའི་རྟགས་བྱས། དེ་ནས་གཉིས་པ་དེ་དུ་བ་ལྟ་བུའི་རྟགས་བྱས། གསུམ་པ་དེ་ལ་མཁའ་སྣང་མེ་ཁྱེར་ལྟ་བུའི་རྟགས་བྱས། བཞི་པ་དེ་ལ་མར་མེ་ལྟར་འབར་ལྟ་བུའི་རྟགས་བྱས། དེ་ག་ལ་དམིགས་བསལ་གྱི་ང་རྒྱལ་སྐྱེ་མེད་པ་བྱས། གསལ་སྣང་དང་དེ་གའི་དགོས་པ་བྱས། ད་སྣང་བ་དཀར་ལམ་པ་དང་མཆེད་པ་དམར་ལམ་པ་དང་ཉེར་བསྡོགས་ནག་ལམ་པའི་ཁ་ཐུག་དེ་ལ་ང་རྒྱལ་དགོས་པ་བྱས། ཉེར་བསྡོགས་ནག་ལམ་པ་དེ་ག་ཚོད་ཅིག་ནས་ཡལ་བྱས་ནས་ཐམས་ཅད་སྟོང་པ་འོད་གསལ་ལ་ཕར་ཤར་བ། ད་དེ་དྲན་མེད་བསམ་སྟངས་ཆོག་གི་མ་རེད་ད། སྒོམ་དུས་ཁ་ཐུག་ལ་རེད་པ། དྲན་བྱེད་དེ་རེད། ད་འདི་གའི་གི་སྐབས་སུ་ངེས་པར་དུ་བསམ་བློ་བཏང་དགོས་ཡག་གི་དྲན་པ་བརྒྱད་ཟེར་ཞོར་ད། ད་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཞོག་ཞོག་དྲན་པ་བརྒྱད་དེ་དེ་ཡིན་གཅིག་མིན་གཅིག་སེམས་ལ་ཅིག་བཞག་དགོས་ཤིག་དེ་ང་ཚོ་སྒོམ་རྒྱག་མཁན་ཐམས་ཅད་ལ་གང་གི་དེ་སེམས་བཞག་དགོས་རེད། དཔེར་ན་འདྲ་ཟེར་གྱི་རེད་པ། ང་ཚོ་རྟགས་དང་པོ་དེ་ས་ཆུ་ལ་ཐིམ་པའི་རྟགས་དེ་ལ་ཡ་བསམ་བློ་བཏང་དུས་ཚོད་དུ་ས་ཆུ་ལ་ཐིམ་སོང་བསམ་བསམ་དེ་བཏང་བ་རེད་པ། ད་དེའི་ཁ་ཐུག་དེ་ང་ཚོས་ཕྱོགས་གཅིག་ནས་ས་ཆུ་ལ་ཐིམ་སོང་བྱས། ས་ཆུ་ལ་ཐིམ་སོང་བསམ་བསམ་གི་སེམས་ཀྱི་འཛིན་སྟངས་ཀྱི་ཡུལ་ལ་ཡིན་ཡང་ས་ཆུ་ལ་ཐིམ་སོང་བསམ་གི་བསམ་ཚུལ་གཅིག་ཡོད་པ་བྱས། འཛིན་སྟངས་གཅིག་ཡོད་པ་བྱས། སེམས་ནང་ལ་བསམ་ཚུལ་གཅིག་སེམས་ཀྱི་ཟུར་ཆ་གཅིག་ཟེར་དུས་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་བློའི་བྱིང་པོ་དགག་བྱ་ངོས་འཛིན་ལ་བཞག་བྱས་ནི་དེ་ཟུར་གཅིག་གིས་གང་འདྲ་སེ་སྣང་གི་འདུག་རྩད་གཅོད་བཏང་དགོས་ཟེར་བ། ད་ད་ལྟ་སྔགས་ནང་ལ་ཕྱོགས་གཏོགས་བཤད་དགོས་རེད་ད། དབུ་མའི་ཁ་ཐུག་ལ་སྙིང་རྗེ་ཆེན་པོས་མི་རྟག་པ་ལ་དམིགས་ཀྱི་མ་རེད། སྙིང་རྗེ་ཆེན་པོས་སྟོང་ཉིད་ལ་དམིགས་ཀྱི་མ་རེད། ག་རེ་ཟེར་དུས་བློ་གཅིག་ལ་འཛིན་སྟངས་མི་འདྲ་བ་གཉིས་ཐོན་ཡོང་བའི་ཕྱིར་དེ་ཕྱིར་རིན་པོ་ཆེ་གིས་ཡོད་པ། ད་དེ་འཛིན་སྟངས་མི་འདྲ་བ་གཉིས་ག་པར་ཟེར་ཡ་རེད། དེ་ཉུང་ཤོས་ལ་བཞི་བཞག་སོང་། ད་དུང་དེ་སྒང་ལ་སྣང་བ་ལྷ་སྐུ་གཅིག་རྒྱག་མཁན་ཡིན་ན། ཨ་ནི་ལྔ་ཙམ་ལེན་དགོས་འདུག་བློ་གཅིག་ལ་ཡུལ་ལྔ་སླེབས་ཆོག་ན་མེད། བློ་གཅིག་ལ་ཡུལ་གཉིས་སླེབས་ཆོག་ཡ་རེད་པ། དེ་ག་གེ་མེད་པ། ད་མདོ་ཕྱོགས་ལ་ཡང་ཁ་ཐུག་དེ་བཤད་རྒྱུ་མེད་པ་འདྲ། དེ་ཁོ་བཤད་མ་ཆོག་པ་ཡིན་པ་འདྲ། ད་ད་ལྟ་ང་ཚོ་འདྲ་ད་དེ་ཡིན་གཅིག་མིན་གཅིག་ཁྱེད་ཚོ་སེམས་ལ་ཅིག་ཞོག་ད་དཔེར་ན་འདྲ་བཤད་པ། དང་པོ་དང་པོ་དེ་སྣོད་བཅུད་ཐམས་ཅད་ལ་གང་ག་འོད་དུ་ཞུ་བྱས། རང་ཉིད་རྡོ་རྗེ་འཇིགས་བྱེད་དུ་གསལ་ཤོས་དེ་ལ་ཚུར་ཐིམ་སོང་བསམ་བཏང་དུས་ད་ས་ཆུ་ལ་ཐིམ་སོང་བསམ་བསམ་བློ་དེ་བཏང་། དེའི་ཁ་ཐུག་དེ་སྨིག་རྒྱུ་ལྟ་བུའི་སྣང་བ་དེ་ཤར་བ། ད་སྨིག་རྒྱུ་ལྟ་བུའི་སྣང་བ་དེ་ལ་བསམ་བློ་དེ་བཏང་བྱས་དེ་གང་ཚང་ཕྱིན་ནས་ད་ལྟ་ང་ཤར་དུས་ཀྱི་སྨིག་རྒྱུ་ལྟ་བུའི་སྣང་བ་དེ་ཡིན་ཨ། ད་དེའི་རྗེས་དེ་ལ་ཡིན་ཡ། ཆུ་མེ་ལ་ཐིམ་དུས་དུ་བ་ལྟ་བུའི་སྣང་བ་དེ་ཤར་གི། དེ་ཡིན་གཅིག་མིན་གཅིག་ཁོ་གཉིས་གཉིས་བར་ལ་མཐུད་སྒྲིག་བྱས། དམིགས་པ་གོང་མ་མ་ཉམས་པ། ད་ང་ཚོ་ད་ལྟ་པཎ་ཆེན་གྱི་མ་ཉམས་པའི་ངང་ནས་ཟེར་ཞོར་ད་དེ་ཚོ་གང་སྔགས་སྐད་ཆ་རེད། པཎ་ཆེན་གྱི་ཀུན་མཁྱེན་རིན་པོ་ཆེ་ལ་ཕར་སྔགས་ཀྱི་ད་གས་ཤོར་ཅིག་ཀུན་མཁྱེན་རིན་པོ་ཆེ་གིས་དེ་ཚོའི་གསུང་ཞུ་ན་ཡང་དེ་ཚོ་དཀའ་པོ་རེད་པ། དེ་ཤོར་འདུག་ ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ལ་སེམས་བསྐྱེད་མ་ཉམས་པའི་ཚུལ་གྱིས་ཡོད་ཟེར་ཞིག་དེ་སྐྱ་སེང་པོར་ལྟ། དེ་ཚོ་ང་སྔགས་ཀྱི་སྐད་ཆ་རེད། ད་དམིགས་པ་སྔ་མའི་ཤུགས་དེ་མ་ཉམས་པའི་སྟེང་ནས་དཔེར་ན་འདྲ་བཤད་རོགས། ད་ཉིད་དུ་བསམ་བློ་བཏང་དུས་དོ། སྨིག་རྒྱུ་ལྟ་བུའི་སྣང་བ་ཤར་གྱི་རེད་བ། སྐྱུག་སྐྱུག་བྱེད་ཐུབ་པའི་སྣང་བ་ཤར་གྱི་རེད། ད་ག་སྣང་བ་དེ་ཤེས་མེད་ག་ནས། ད་ད་ལྟ་ང་ལ་ཤར་སྡོད་རྒྱུ་དེ་སྨིག་རྒྱུ་ལྟ་བུའི་སྣང་བ་དེ་རེད། ཐིམ་རིམ་ངོས་ནས་བཤད་ན་ས་ཆུ་ལ་ཐིམ་པའི་སྣང་བ་དེ་རེད། ས་ཆུ་ལ་ཐིམ་པ་དེ་རེད། གཞི་དུས་ལ་བཤད་ན་ས་ཆུ་ལ་ཐིམ་པ་དེ་རེད། སྒོམ་དུས་ལ་བཤད་ན་ནི། ཕྱིའི་གཅིག་རི་ར་བ་ཁང་ཁྱིམ་དང་། གཅིག་ད་ལྷ་དང་བླ་མ་ལ་སོགས་པ་ཐམས་ཅད་ལ་གང་ག་ང་རང་རྡོ་རྗེ་འཇིགས་བྱེད་དུ་གསལ་དུས་དེ་ལ་ཚུར་ཐིམ་པ་དེ་རེད། སྒོམ་དུས་ལ་བྱས་ན། ད་འདིའི་གཞུག་གུ་དེ། ཆུ་མེ་ལ་ཐིམ་པ་དེ་ཡོང་གི་ཡོད་ཨ། དེ་དུས་དུ་བ་ལྟ་བུའི་སྣང་བ་ཤར། ཨ་ནི་སྒོམ་དུས་ལ་བྱས་ན་འདི་ཡོད། ད་ང་ཚོ་འདིར་མ་རྟགས་བརྒྱད་ཡོད་རེད་པ། འདིའི་ཁ་ཐུག་སླེབས་དུས་དུ་འདི་ཡར་འཐེན། བསམ་བློའི་ཁ་ཕྱོགས་དེ་དམིགས་པ་དེ་བཅུག་ཚར། ཁོ་དམིགས་པའི་ནང་བཅུག་ཚར་རེད། ད་དེ་ཕར་འགྲོ་གི་ཡོད་ཨ། དོན་དམིགས་པ་བཅུག་ཞུ་གསུངས་པ། ད་འདི་རྒན་མོ་ལུང་ཅིག་གསུངས་ཚུལ་ཡིན་ད། དམིགས་པ་བཅུག་དགོས་རེད་དང་པོ་ནས་གྲ་སྒྲིག་རེད། ད་དཔེར་ན་དོ་དགོང་དག་སོ་ཕྱིན་ན་ད་སང་ཉིན་སྔ་མོ་ནས་ལངས་དགོས་ཡོད་ཨ། སང་ཉིན་ཚེས་པ་15ཡིན། ཡང་མིན་ན་སང་ཉིན་ང་ཚོ་ཅི་བྱེད་མ་མ་བྱེད་འགྲོ་གི་ཡོད། སྔ་མོ་ནས་ལངས་དགོས་ཡོད། ཆུ་ཚོད་5པ་ནས། དང་པོ་ནས་ཁོ་དམིགས་པ་བཅུག་བཞག་ན། ད་དམིགས་པ་ད་ལྟ་དམིགས་པ་དེ་བསྡད་ཤོར་བ། དམིགས་པ་དེ་བསྡད་དུས་ནས་དམིགས་པ་ཁོ་རང་ཚུར་འཐེན་བཞག་ན། ཁོ་བློའི་ཁ་ཕྱོགས་དེ་དེ་ག་ནས་མར་བཏང་བཞག་ན་ད་དེའི་འོག་དེ་དེ་ཤར་ཡོང་གི་ཡོད་ཨ། ཡང་དེའི་ཁ་ཐུག་སླེབས་དུས་ད་ད་ལྟ་ང་ལ་ཤར་བསྡད་རྒྱུ་འདི་ཡིན། ད་འདིའི་གཞུག་ལ་འདི་ཤར་གྱི་ཡོད་ཨ་བསམ་ཡང་མར་བཅུག་ཡང་དེའི་ཁ་ཐུག་སླེབས་དུས་ད་ད་ལྟ་ང་ལ་ཤར་བསྡད་རྒྱུ་དེ་འདི། དེའི་འོག་དེ་འདི་ཡོང་གི་ཡོད་ཨ་བསམ་དེ་བསམ་བཏང་དགོས་རེད་གསུངས། ག་རེ་རེད་ཟེར་ལབ་དུས་ད་ང་ཚོ་ད་ལྟ་དམིགས་པ་མདུན་གྱི་དམིགས་པ་བཞི་ཞིག་འདུག་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་སྣང་བ་ལ་ཐིམ་ཟེར་འདུག་ག་དེ་གས་ཁོ་རང་ཚོ་ཁ་ཐུག་བཞག་མྱོང་ཟེར། ད་རླུང་སྣང་བ་ལ་ཐིམ་བྱས། དེ་ནས་སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཟེར་ལབ་དུས་ད། སྣང་བའི་རང་བཞིན་དང་མཆེད་པའི་རང་བཞིན་དང་ཉེར་བསྡོགས་ཀྱི་རང་བཞིན། ད་ནི་སྔོན་ལ་ཡོད་དུས་ཀྱང་དེ་གས་དེ་རང་བཞིན་89་འདུག་གི་དེ་རེད། དེ་བྱེད་དུས་དེ་ཕར་འཕོ་འགྲོ་དུས་ད་ཞེ་པོ་ཅིག་བརྗེད་འགྲོ་གི་ཡོད་ད། ཨ་ནི་ཁ་ཤས་ས་སླེབས་དུས་ད་དམིགས་པ་འཐོར་འགྲོ་གི་ཡོད་རེད། ད་ག་པར་སླེབས་སོང་ཟེར་ཅིག་དེ་བྱེད་དུས་དང་པོ་ནས་ཁོ་དམིགས་རྣམ་ཚུར་བཅུག་ཡག་དེ། དཔེར་ན་ང་ཚོ་རྗེ་རིན་པོ་ཆེ་ཡིས་ཉེན་ཁ་སྔ་མ་བཏང་གིན་བཏང་གིན་ཉེན་ཁ་ཕྱི་མ་ལ་འཇུས་གསུངས་པ་རེད་པ། ཡར་འཛེག་མཁན་ནི་འདྲ། མར་བབས་མཁན་ནི་འདྲ། སྔ་མ་བཏང་རྗེས་ཕྱི་མ་ལ་འཇུ་མ་ཐུབ་ན་ཁ་ཐུག་ཟ་གི་རེད་གསུངས་པ་རེད་པ། ལེགས་བཤད་ཡིན་མིན་ན་ལ། ད་ཡར་འཛེག་མཁན་ཡིན་ན། འདིའི་ཇུས་འདི་མ་བཏང་པའི་སྔ་ནས་འདི་སྤོ་དགོས་རེད་པ། འདི་བཏང་འདི་ཡར་སྤོ་ག་རྒྱུག་ད་དཀྱིལ་ཐང་ཆུ་ཡོད་མ་རེད་པ། ཟ་གི་རེད་པ། ད་མར་བབས་མཁན་ནི་ལས་འདི་ཟིན། ཨ་ནི་འདི་ལས་འདི་མ་སླེབས་བྱས། ཡང་འདི་འོ་དེ་བྱ། ཡང་འདི་མ་སླེབས་བྱས་དེ་ཟིན་འདུག་འགྲོ་དགོས་རེད་པ། གཉིས་ཀ་ལ་སྡེབ་གཅིག་སླེབས་ཤག་ཁྱོན་ནས་ཡོང་གི་མ་རེད། ད་འདི་དམིགས་པ་ཕྱི་མ་འདི་ལ་ཚུར་དང་པོ་ནས་ཚུར་དམིགས་འོག་ཏུ་ཚུར་བཅུག་བྱས། དེ་ཡིན་གཅིག་མིན་གཅིག་སྒོམ་རྒྱུ་དེ་གཉིས་ཀ་ཡིན་གཅིག་མིན་གཅིག་སྐོར་ཏེ། དེ་བྱས་ན་གཙང་མ་ཆགས་ཀྱི་རེད། ད་ང་ད་ལྟ་འདིར་ཅིག་སླེབས་དུས་དེའི་གཞུག་གུ་དེ་འདིར་ཅིག་སླེབས་དུས་དེའི་གཞུག་གུ་དེ་དེ་ཡིན་ཨ་ཟེར་བསམ་བློ་བཏང་དགོས་རེད། ད་མི་ཡའི་ད་ལྟ་ང་ཚོ་དེ་མར་མེ་རྟ་པར་ཡོད་རེད་པ། མར་མེ་རྟ་པར་ཁ་ཐུག་དེ་ད་ང་ད་ལྟ་རླུང་རྣམ་ཤེས་ལ་ཐིམ་པའི་ཁ་ཐུག་དེ་ཡིན། མར་མེ་རྟ་ལ་ལ་བབས་པའི་ཁ་ཐུག་དེ་ཡིན། ད་དེའི་གཞུག་གུ་ལ་ཡང་སྣང་བ་དཀར་ལམ་པ་འཆར་ཡོང་གི་རེད། ད་ང་ལམ་སང་དེའི་གཞུག་གུ་དེ་སྣང་བ་དཀར་ལམ་པ་འཆར་ཡོང་གི་རེད། ད་ང་དེའི་གཞུག་གུ་དེ་འཆར་རྒྱུ་དེ་སྣང་བ་དཀར་ལམ་པ་ཡིན་ཨ་བསམ་སེམས་ནང་ལ་གྲ་སྒྲིག་གི་བཟོ་ཞིག་བལྟས་ཚེ་བྱས། ཨ་ནི་སེམས་ཀྱི་འཛིན་སྟངས་ཀྱི་ཁ་ཕྱོགས་དེ་དཀར་ལམ་པ་ག་ནས་མར་ཁྲིད་བསྡད་པའི་བཟོ་ཅིག་དཀར་ལམ་པ་དེ་སེམས་ཀྱི་དམིགས་པའི་འོག་ལ་ཚུར་བཅུག་བཞག་ན། དམིགས་འོག་ཏུ་བཅུག་ཟེར་འདུག་པ་དེ་རེད། ཉམས་འོག་ཏུ་བཅུག་ཟེར་དང་དམིགས་འོག་ཏུ་བཅུག་ཟེར་ཞིག་གཉིས་ཡོད་རེད། ཉམས་འོག་ཏུ་བཅུག་ཟེར་ཡང་དེ་འདྲ་མ་རེད། ད་དེ་དམིགས་འོག་ཏུ་བཅུག་པ་དེ་རེད། ཁོ་གཉིས་གཉིས་རྒྱུ་འབྲས་རེད། གཉིས་ལ་དམིགས་འོག་ཏུ་བཅུག་དེ་ནས་གང་ཚ་ཅི་ནས་ཉམས་འོག་ཏུ་བཅུག་པ་དེ་ཡོད་རེད། ད་དེ་ནས་སྣང་བ་དཀར་ལམ་པ་དང་མཆེད་པ་དམར་ལམ་པ་བྱས་ཉེར་བསྡོགས་ནག་ལམ་པ་བྱས། ནག་ལམ་པ་ནས་ཐམས་ཅད་སྟོང་པ་འོད་གསལ་ལ་ཕར་འགྲོ་དུས་ཡང་ཁག་པོ་ཞེ་པོ་ཅིག་ཡོད་གསུངས་པ་ད། ཡིན་ནའི་མར་ཡོང་དུས་ཁ་ཐུག་ཡོང་ཐུབ་མྱོང་སོ་བྱས། ད་འདི་ནས་ལམ་ཁ་བརླག་པའི་བཟོ་བྱས་བྱས། ད་གང་འདྲ་དེ་འདྲ་ཁྱོན་ནས་མེད་དུ་འཇུག་སོ་བྱས། ད་དེ་འདྲ་མང་པོ་ཡོང་གི་ཡོད་གསུངས་པ། གང་འདྲ་དེ་འདྲ་ཁྱོན་ནས་མེད་དུ་འཇུག་སོ་བྱས་བྱས། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ཤོག་འདི། ད་དམིགས་འོག་རིམ་པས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 ་མར་བཅུག་ཤག་དཔེ་བཞག་བྱས་ན་ང་ཚོ་ག་ཚོད་དང་ནག་ལམ་པའི་ཁ་ཐུག་དེ་བསམ་བློ་བཏང་དུས་ད་འདིའི་གཞུག་གུ་ལ་ཐམས་ཅད་སྟོང་པ་འོད་གསལ་ཤར་གྱི་ཡོད། ད་ཐམས་ཅད་སྟོང་པ་འོད་གསལ་ཤར་གྱི་ཡོད་དེའི་འོག་དེ། དེའི་འོག་དེ་ཐམས་ཅད་སྟོང་པ་འོད་གསལ་ཤར་གྱི་ཡོད་ཕྱིན་ཐམས་ཅད་སྟོང་པ་འོད་གསལ་དེ་མ་ཤར་བའི་སྔ་རོལ་ནས་ཁོ་རང་ཡར་ལེན་ཤར་རེད་པ། དེ་ཡག་པོ་ཅིག་རེད། ད་སང་ཉིན་ཡང་ཚོགས་ལ་འགྲོ་དགོས་རེད། ཚོགས་ལ་འགྲོ་དུས་ད་ཁ་སང་ཆོས་ར་དུ་དོ་ལ་འགྲོ་ཡ་མ་བྱུང་། ད་གཅིག་བྱས་ན་རྒན་ཁོང་ལགས་ཀྱིས་གཅིག་པར་ཐག་གྲངས་མ་ཞིག་སྤྲད་ཡ་ཉེན་ཁ་ཡོད་རེད། གཅིག་བྱས་ན་འོ་ཙམ་མང་ངེ། དང་པོ་ནས་བསམ་བློ་གྲ་སྒྲིག་རེ་ཏོག་ཙམ་ཡོད་པ་ཅིག་ཕྱིན་བཞག་ན་བློ་བདེ་གི་རེད། བར་ཐག་བཏང་ཡིན་པའི་ཁ་ཐུག་དུ་བ་ལས་ཤུགས་ཆེན་པོ་ཡོད་མ་རེད། གནོད་ཚབས་ཆེན་པོ་ཡོད་མ་རེད། བློ་མེད་ཁྲེལ་མེད་ཤེས་རྒྱུག་ད་ཨ་ནི་ཏག་ཏག་དེ་མ་རེད་ད། ཐོབ་རྒྱག་གི་ཆ་ཅིག་ལ་ཐོབ་རྒྱབ་བསྡད་པའི་བཟོ་ཆགས། སྟོང་ཉིད་ནི་ཕར་ལས་གང་བྱུང་མི་བྱུང་ལབ་ཀྱི་འདུག་ཡག་སོང་རེད། དེ་དང་པོ་ནས་གྲ་སྒྲིག་རེ་བྱེད། སེམས་ནང་ལ་དང་ལེན་བྱེད་ཡག་གི་གྲ་སྒྲིག་བྱེད་ལས་ཀའི་འཆར་གཞི་བང་སྒྲིག་ཏོག་ཙམ་ཡོད་ན། དེ་ཡག་པོ་འདུག་འོ་ད་དམིགས་པ་གཉིས་པ་དེ་ཕྱི་མ་དེ་མར་དམིགས་འོག་ལ་ཡར་བཅུག་ཞུ་དགོས་གསུངས་པ་ད། ད་འདི་གའི་བརྒྱད་ཡོད་རེད། དྲན་པ་ཟིན་སྟངས་བརྒྱད། དྲན་པས་ཟིན་དགོས་རེད། དྲན་པ་བརྒྱད། རྟགས་བརྒྱད། དྲན་པ་བརྒྱད། སྒོམ་དོན་བརྒྱད་ཟེར་ད་ཐུག་རེད། འཆི་བ་ཆོས་སྐུའི་ལམ་ཁྱེར་གྱི། ད་དྲན་པ་བརྒྱད་དེ་བ་དེ་རེད། དང་པོ་སྒོམ་ཡོང་དུས་ནས་ཕྱི་མ་ཡར་དྲན་དུས་ཡ། ཡང་དེ་གཉིས་པ་དེ་སྒོམ་དུས་ནས་གསུམ་པ་ཡར་དྲན་དུས་ཡ། གསུམ་པ་སྒོམ་དུས་ནས་བཞི་པ་ཡར་དྲན་དུས་ཡ། ད་བརྒྱད་ཡོད་རེད་པ། དེ་བྱས་ན་ད་དམིགས་པ་དེ་མ་སོང་ན་ཁ་ཐུག་ཁ་ཐུག་འགྲོ་བསྡད་ཀྱི་ཡོད། བང་དེ་མ་སོང་ན་ཡག་པོ་ཞེ་པོ་ཅིག་ཁོ་རང་ག་འདི་ཁ་ཐུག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 ་ད་དཀྱིལ་དུ་རྙོག་དྲ་ཁྱོན་ནས་ཡོང་མ་རེད། དེ་གོ་ཡོད་གསུངས་པ་དང་དྲན་པ་བརྒྱད་པ་དེ། ད་དེ་ད་ལྟ་ང་ཚོའི་དཔེ་ཆ་ནང་ལ་མི་འདུག་སྟེ། དེ་མན་ངག་ཞལ་ཤེས་ཡིན་པ་འདྲ། གམ་རྒྱུད་ཡིན་པ་འདྲ། ཞེ་དྲག་དེ་གི་རྟགས་འདི་ཆགས་ཀྱི་རྟགས་དཔེ་ཆ་ད་དེ་འདུག་ག་དཔེ་ཆ་ནང་ལ། ད་དེ་ནས་རང་ང་དེ་ཁྱད་མཚར་ཤོས་འདུག་ག་དེ། བླ་མའི་ཞལ་ཤེས་དེ་མང་པོ་ཐོན་ཡོང་གི་རེད། ང་ལ་བླ་མ་ཟེར་མ་དེ་ནི་ཁྱོན་ནས་ཡོད་མ་རེད། ད་ང་རང་ཚོ་ཅིག་ཟེར་དེ་ད་ད་ག་ས་རེད། དཔེ་སྐྱག་རྫུན་རང་རེད་ད། ད་དེ་ཡིན་གཅིག་མིན་གཅིག་བླ་མའི་ཞལ་ཤེས་མང་པོ་ཡོད། ད་འདི་གའི་དྲན་པ་བརྒྱད་པོ་དེ་གའི་ཡིན་གཅིག་མིན་གཅིག་ཅིག་དགོས་རེད་གསུངས་པ་ད་འདི་ལ་ ཅིག་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་གིན་ཟེར་ཡ་བྱས་ན་འདི་ལ་ཁྱད་ཆོས་བརྒྱད་ཚང་པ་དགོས་རེད་ཟེར་གཅིག་བྱས། རྟགས་བརྒྱད་བྱས། ཨ་ནི་ངེས་པར་དུ་བསྟེན་དགོས་ཡག་གི་དྲན་པ་བརྒྱད། ཨོ་ད་དེ་ག་རེད། དྲན་པ་བརྒྱད་པོ་དེ། ད་གཞུག་གུ་གཞུག་གུ་དེ་ང་ཚོ་འཆི་བ་ཆོས་སྐུའི་ལམ་ཁྱེར་དངོས་གཞི་དེ་བཤད་འདོད་དོ། ད་བཞི་རྫོགས་རེད་འདུག་སྣང་བ་སྟོང་སང་བྱས། ངེས་པ་སྟོང་ཉིད་བྱས། མྱོང་ཡུལ་བདེ་བ་བྱས། ང་རྒྱལ་ཆོས་སྐུ་བྱས། བཞི་རྫོགས་དེ་རེད། ད་དེ་རེད་ཅེས་གང་སེམས་བཞག་དེ་རེད། དེ་ལ་འཆི་བ་ཆོས་སྐུའི་ལམ་ཁྱེར་ཟེར། ད་ཕན་ཡོན་ནི་ཆེན་པོ་ཞེ་པོ་ཅིག་དཔེ་ཅིག་ཀུན་མཁྱེན་དེ་འདྲ་དེ་དཔེ་ཁྱོན་ནས་འབུམ་ཐེར་མང་པོ་བཏང་པ་ལས་ལྷག་ཙམ་གྱི་ད་ཕན་ཡོན་ཡོད་གསུངས་པ་རེད་ད། དེ་ཡོད་གསུངས་པ་རེད། སྐྱེ་བ་རྗེས་མ་དུ་བ་ལས་དྲན་ཤེས་བརྟན་པོ་བྱས་ནས་ཆགས་འགྲོ་བ་ཅིག་ང་ཚོ་ཁ་ཤས་དེ་འདྲ་འདུག་ག་ཁ་ཤས་རིག་སྟོབས་ཆེན་པོ་ཞེ་པོ་ཅིག་དཔེ་ཆ་ལྟ་དུས་ཐོག་གཡུག་གཡུག་གཡུག་ལ་ཤེས་འགྲོ་མཁན་འདྲ་འདུག་ག་ཁ་ཤས་རིག་པ་མྱུར་པོ། ཁ་ཤས་བརྟན་པོ། ཁ་ཤས་རིག་སྟོབས་ཆེན་པོ། ཞེ་པོ་ཅིག་ལྟ་ཐུབ་མཁན། གང་ག་ངེས་པོ་བཟོ་ཐུབ་མཁན། ད་ཡང་སྲིད་ངོས་འཛིན་བྱེད་ཡག་སོང་རེད་ད། དེ་འདྲའི་གི་སོང་རེད་ད། ཡང་སྲིད་དངོས་གནས་སྐྱེ་བ་ཕྱི་མ་ལ་ད་ཅིག་ཡང་སྲིད་ཕེབས་ཐུབ་པ་ཞིག་ན་ལས་ད་དེ་ག་ནས་ཕེབས། འཆི་བ་ཆོས་སྐུའི་ལམ་ཁྱེར་དེ་ག་ནས། དྲན་པ་དེ་ཁ་ཐུག་བསྟེན་བྱས་ཕྱིན་པ་རེད་པ། དྲན་པ་ཁ་ཐུག་བསྟེན་བྱས་འགྲོ་དུས་ད་སྐྱེ་བ་འདི་ག་ལ་སྦྱང་ཤོད་དེ་ག་ཁྱོན་ནས་བརྗེད་རོགས་ཤིག་ཡོང་བ། ཁོ་ར་བརྗེད་རོགས་ཤིག་ཡོང་། དེ་ང་ཚོ་ད་ལྟ་བླ་མའི་རྣམ་ཐར་འདྲ་མ་ཤེས་དུས་ད་ཁ་ཤས་ཀྱི་སེམས་ལ་ཡ་ད་བསྟེན་པ་ཙམ་གྱིས་ཐམས་ཅད་མཁྱེན་སོང་ཟེར་དེ་དེ་ཁག་ཅིག་དངོས་གནས་རེད་ད། སྐྱེས་བུ་དམ་པ་ཁ་ཅིག་དངོས་གནས་100%ད་སྐྱེ་བ་སྔོན་མ་ལ་ཡ་འཆི་བ་ཆོས་སྐུའི་ལམ་ཁྱེར་དེ་མང་པོ་སྒོམ་མྱོང་ཡོད་ཙང་དྲན་པ་བརྟན་པོ་ཤུགས་སུ། ཨ་ནི་ད་གིན་དེ་ནས་ཕྱིན་ངས་དེ་དྲན་པ་སྐྱེ་དགོས། དྲན་པ་བསྟེན་དགོས་པ་བརྒྱད་འདུག་དེ་ཞུ་བ་དེ་ཡིན། དེ་ཞུ་བ་འདི་ཡིན། དེ་ཞུ་བ་འདི་ཡིན་དེ་ཕྱིན། ཨ་ནི་ང་ཚོ་ད་ལྟ་དབུགས་གྲངས་ཀ་རྒྱག་དུས་ཙང་དབུགས་འབྱུང་གྲངས་ཀ་རྒྱག་དུས་ཙང་དྲན་པ་རེད་པ། དྲན་པ་བསྟེན་གྱི་རེད་པ། དེ་བསྟེན་པ་དང་གཞན་དག་ག་གེ་མེད་པ། དེ་ཕྲེང་བ་བཏང་བྱས་གྲངས་ཀ་རྒྱག་ཆོག་གི་མ་རེད་པ། ལག་པ་མར་བཞག་སེམས་ལ་རྒྱག་རྒྱུ་རེད་པ་གྲངས་ཀ། ཕྲེང་བ་བཏང་བྱས་རྒྱག་ཆོག་མ། ཕྲེང་བ་བཏང་བྱས་རྒྱག་ན་དྲན་པ་ལ་ཁྱོན་ཕན་ཐོགས་ཀྱི་ཡོད་མ། སེམས་ལ་རྒྱག་ད་དེ་གྲངས་ཀ། དེ་ཚོ་གང་ག་དྲན་པ་ཡར་རྒྱས་གཏོང་གི་ཡོད་རེད་པ། དྲན་པ་ཤེས་བཞིན་བག་ཡོད་ས་དེ་ཚོ་རེད་པ། ད་དེ་ཚོ་ཡ་ལེགས་པ་ཡོན་ཏན་རེད་དེ་མ་རེད་པས། ཨ་ནི་ཚེ་ད་རེས་སྦྱང་ཤེས་ཡོད་དེ་གི་དྲན་པ་ཡག་པོ་དེ་འཆི་བ་ཆོས་སྐུའི་ལམ་ཁྱེར་དེ་ཡག་པོ་ཞིག་སྒོམ། དྲན་པ་ཡག་པོ་བསྟེན་ཤེས་ན་དེ་གའི་ཆ་ཚང་མ་སླེབས་པར་བྱས་ནས་སྐྱེ་བ་རྗེས་མ་མར་འཁྱེར་ཐུབ་ཀྱི་ཡོད་རེད། སྐྱེ་བ་རྗེས་མ་སྦྱང་ཤེས་ཡོད་དེ་གའི་ཆ་ཤས་དེ་གའི་ཆ་ཚང་མ་གིས་འཁྱེར་ཐུབ། སྐྱེས་བུ་དམ་པ་དེ་ལ་རྣམ་ཐར་བཤད་འདོད་དོ། ད་ཞེ་པོ་ཅིག་དཔེ་རིག་སྟོབས་ཡོད་རེད་ཟེར། རྒན་སྟོང་དཔོན་རིན་པོ་ཆེ་བཀའ་འགྱུར་རྒྱུགས་ཕུལ་བ་ད། ད་འདི་ང་འུ་ཅིག་པའི་རྒྱུགས་འཕྲོད་མ་འཕྲོད་རེད་པ། གསུང་འབུམ་ད་དུ་ད་བཀའ་འགྱུར་དུ་བྱས་ནས་པོ་ཏི་བཞི་གསུམ་མ་གཏོགས་མེད་པ། དེ་འདྲའི་ཉག་ཐུག་འདུག་པ་བློ་ལ། འོ་ཁྱོན་ནས་མེད་པ་ད་ཕུལ་འདུག་པ་ཡི་གེ་རྩེ་ལ། དེ་བཞིན་བཀའ་འགྱུར་རྒྱུགས་བཞེས་རོགས་ཞེས། ད་ང་ཚོ་ད་ལྟ་བོད་ལོ་རྒྱུས་ཀྱི་ནང་ལ་ཡ། བཀའ་འགྱུར་གཞུང་རྒྱུགས་ཕུལ་མཁན། སྔ་མ་སྤྱི་ཚོགས་རྙིང་པ་སྒང་ལ་བྱས་ན་གཞུང་རྒྱུགས་ཕུལ་ཡག་རེད། དགོན་པ་ལ་ཡ་ཚོགས་གཞུང་ལ་རྒྱུགས་ཕུལ་ཡག་གཅིག་དང་ད་སྐད་གྲགས་ཆེན་པོ་དེ་འདྲ་ད་དཔེར་ན་མཚོ་ཊཱིཀ་སུ་འདྲ་མཆིམས་མཛོད་སུ་འདྲ་བློ་ལ་ཡོད་ན་གཞུང་རྒྱུགས་ཕུལ་ཡག་རེད། གཞུང་རྒྱུགས་ཕུལ་སོང་ན་སྡེ་པ་གཞུང་རང་གི་ཕོགས་བྱས་བྱས་ནས་དགོན་པའི་ཞལ་འདོན་ཁྱོན་ནས་བྱུང་ད་དེ་སྡེ་པ་གཞུང་གི་དེ་རེད། ཁོ་ཞལ་འདོན་སྐུ་ཁ་ཞིག་ད་ཁྱེད་རང་སྡེ་པ་གཞུང་གི་ཉོ་རུ་ཞུ་རེད། ཁོ་གཞུང་གི་མི་ཆགས། གཞུང་རྒྱུགས་ཕུལ་འཇོག་ཨ་མོ་ད་དེ་འདྲ་ཡོད་རེད་ད། བཀའ་འགྱུར་རྒྱུགས་ཕུལ་འདུག་ད་དེ་འདྲ་ཆགས་རྒྱུ་འདུག་ག་ཞེ་ད་ཁྱེད་ཚ་དེ། ད་དོ་ཨ་བལྟས་དུས་ད་ནི་ང་ཚོའི་ད་འདི་ཅིག་ཏོག་ཙམ་དྲན་དུས་ཨ་ཞེ་ད་ཏོག་ཙམ་ཟིན་དུས་ཨ་ད་ཏོག་ཙམ་ངའི་ཏོག་ཙམ་མི་ནུ་ན་ཚ་ཞིག་རེད། ད་དུང་ང་རྒྱལ་པོ་ཞིག་སྐྱེ་ག་ཅིག་རེད་པ། ད་གིན་ན་ད་ལ་ངའི་འདུ་ཤེས་བཞག་པའི་ས་ཅིག་རེད་པ། ན་ད་འདུ་ཤེས་བྱས་ནས་ང་ཡིན་བསམ་པའི་འདུ་ཤེས་བཞག་པའི་ས་ཅིག་དངོས་གནས་སྙིགས་དུས་རང་རེད་པ། ད་དཔེ་སྐྱོ་པོ་ཞེ་པོ་ཅིག་རེད་པ། ད་དེ་འདྲ་ཡོད་གསུངས་པ་རེད་ད། ཨ་ནི་ཁ་ཤས་ཅིག་སྐྱེ་བ་སྔ་མའི་དེ་གང་དྲན་ཉེན་འདུག་པ། གསལ་པོ་ཞེ་པོ་ཅིག་གསུངས་ཉེན་འདྲ་རེད་པ། ཁ་ཤས་ད་ལྟ་ང་ཚོ་དྲན་པ་སྐྱེན་པོ་ཞེ་པོ་འདུག་སྔོན་མ་མང་པོ་ཕྱི་རྒྱལ་ཚོ་ཚོས་གལ་སྲིད་སྐད་གཉིས་ཀྱི་དེ་འདྲ་གསུང་གི་ཡོད་པའི་བཟོ་འདུག་ད་ང་ཚོ་ཅིག་ཁ་ཐུག་དེ་ལྟ་ལབ་ཐུབ་ཀྱི་རེད་དེ། དུས་ཚོད་རིང་པོ་ཕྱིན་ས་ས་ལབ་ཡ་ཡོད་མ་རེད། དེ་ཡག་པོ་ཞུ། ད་འཆི་བ་ཆོས་སྐུའི་ལམ་ཁྱེར་དེ་ཞེ་པོ་ཅིག་ཡིན་གསུངས་པ་རེད། ཚོགས་བསོད་ནམས་བསགས་ཡ་གཅིག་དང་སྐྱེ་བ་ཕྱི་མའི་མདུན་ལམ་སྒྲུབ་ཡ་གཅིག་ལ་ཡ་ད་དེ་ལས་ལྷག་ག་ཅིག་རྩ་བ་ཉིད་ནས་མེད་ཟེར་བྱས་བྱས། པཎ་ཆེན་རིན་པོ་ཆེ་གིས་ད་སྟོང་ཉིད་རྟོགས་ཀྱི་ཡོད་ཞེས་ད་གསུངས་ཤག་རེད། སྟོང་ཉིད་རྟོགས་ཀྱི་ཡོད་ན་ད་ནི་སྟོང་ཉིད་རྟོགས་པའི་བློ་ཆགས་རེད་པ་ད། དེ་ལ་ཤུགས་གཅིག་ད་ཡོད་རེད་པ། བདག་འཛིན་གྱི་གཉེན་པོ་དངོས་གནས་རེད་དེ་ད་སྟོང་ཉིད་རྟོགས་པའི་བློ་རེད་པ། ད་གཞན་དག་གིས་ནི་སྟོང་ཉིད་རྟོགས་ཀྱི་མ་རེད། སྒོམ་ཆོག་གི་རེད། ད་དེ་ལ་ཕར་འདུ་ཤེས་བཞག་ན་སྒོམ་པ་ལ་འགྲོ་གི་རེད་མ་གཏོགས་རྟོགས་པ་ལ་ཁྱོན་འགྲོ་གི་མ་རེད་གསུངས་པ་རེད། ནས་ཟེར་ན་བ་ཕྱུགས་ལ་སོགས་པ་དེ་ཚོ་གང་ག་སྟོང་ཉིད་རྟོགས་པར་ཐལ་གྱི་རེད། དགག་བྱ་ངོས་འཛིན་དེ་ག་གེ་དབུ་མ་ཁྲིད་དགོས་ག་གེ་ཡོད་མ་རེད། པཎ་ཆེན་རིན་པོ་ཆེས་རྟོགས་གསུངས་པ་རེད། དེ་ག་གེ་ཡོད་མ་རེད། རྟོགས་ཟེར་ཡིག་ཆ། རྒྱུ་དུས་ཡིག་ཆ་ན་རྟོགས་ཟེར་རེད། རྒྱུ་མེད་ཀྱི་མ་རྟོགས་རེད། པཎ་ཆེན་རིན་པོ་ཆེས་རྟོགས་གསུངས་པ་དེ་ལ་ལས་ཡང་སྐུ་བཀའ་འདྲི་ཞུ་མཁན་ཡིན་ན་ཕྱོགས་སུ་གསུང་ཡ་ཡོད་ཀྱི་རེད་པ། མང་པོ་གསུང་ཡོད་ཀྱི་རེད་པ། ད་དེ་འདྲ་རེད་འདྲ་རེད་འདྲ་རེད་བྱས་བྱས། ག་སོ་དོ་ཨ་མ་དང་མ་སོང་ན་ནི་ཁོ་སྤུ་གུ་དེ་ཁྱོན་ནས་ཐུག་མྱོང་ཡོད་མ་རེད་དེ། དེ་རིང་ཨ་མ་འདྲ་ཞིག་ཡོད་ད། གདོང་འདྲ་ཞིག་སྣ་ཁུང་འདྲ་ཞིག་ཁ་མིག་འདྲ་ཞིག་སྐྲ་འདྲ་ཞིག་གོས་ལོག་འདྲ་ཞིག་གོན་སྐོར་ད་ས་གཉིས་འདྲ་ར་ར་བཏང་ཚར་རེད། དེ་རིང་དེ་མཐོང་བ་རེད། སྐུ་ཁ་ཐུག་ཧ་གོ་གི་རེད། གཉིས་འདྲ་ཅིག་དབུ་མ་བསྟན་འདྲ་བྱེད་ཐུབ་ཀྱི་འདུག་ཇི་ལྟར་གཏན་ལ་ཕབ་ཚར་ཞིག་འདུག་ངས་དེ་རིང་དེ་སྟོང་སང་ཤར་བ། ད་ང་ཚོས་སྐྱེ་བ་ཐོག་མ་མེད་པ་ནས་སྟོང་སང་མང་པོ་ཤར་བ་དེ་དེ་ལ་དེ་དཔེ་འདུ་ཤེས་ཁྱོན་ནས་སྐྱེ་མ་ཐུབ་རེད་པ། དྲན་པ་ཁྱོན་ནས་བསྟེན་མ་ཐུབ་རེད་པ། ཡག་པོ་ཤར་གི་ནི་ལ་དཔེ་དོར་ཞིག་ཡག་པོ་ཤར་གི་ནི་ལ་དོར་ཞིག་འདུག་ཞིག་སྐྱེ་བ་ཕྱི་མ་དེ་ཚོ་གང་ག་གནད་འགག་གང་ག་ད་དེ་ལ་ཡོད་གསུངས་པ་རེད་ད། ལྷག་པར་དུ་ང་ཚོ་དྲན་པ་དེ་ག་ས་ལ་དུས་ད་དྲན་པ་དེ་དམིགས་རྟེན་བཞི་པ་ནས་ལྔ་པ་ལ་འཕོ་བསྡད་པའི་ཁ་ཐུག་ཏུ་བདུན་པ་ནས་བརྒྱད་པ་ལ་འཕོ་བསྡད་པའི་ཁ་ཐུག་ཏུ་ད་ཡིན་གཅིག་མིན་གཅིག་གི་གནད་འགག་ཡོད་གསུངས་པ་རེད། བཞི་པ་ནས་ལྔ་པ་ཟེར་དུས་ད་ག་ས་ལ་དུས་ད་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ་པ་དེ་ནས་བྱས་སྣང་བ་ཀ་ལོན་པ་ལ་ཚུར་འཕོ་ས་ཁ་ཐུག་སྟེ་ད་དེ་ཡང་དམིགས་པ་ཁ་ཐུག་སྤོ་དགོས་དུས་ད་དཀའ་ལས་ཁག་པོ་ཡོད་གསུངས་པ་རེད། ཁོ་བློ་ཡུལ་དུ་ཤར་སྟངས། དེ་ནས་ནག་ལམ་པ་ནས་ཐམས་ཅད་སྟོང་པ་འོད་གསལ་ལ་ཕར་ཤར་ཡ། ད་རེས་དེ་ཐམས་ཅད་སྟོང་པ་འོད་གསལ་དེ་གང་ཡང་མེད་པའི་འོད་གསལ་དེ་མ་རེད་པ། སྟོང་པ་ཉིད་ལ་འོད་གསལ་ཞེས་པའི་འོད་གསལ་དེ་རེད་པ། དེ་གནད་འགག་ཞེ་པོ་ཅིག་ད་དེ་ཉིད་གཉིས། ད་འདི་ནས་འདི་བར་དུ་ཤར། ཨ་ནི་དེ་ནས་འགྲོ་མ་ཤེས་པའི་སོ་ཞིག་དེ་ཡག་སོ་ཞིག་མེད་པ་བྱས། ཁ་ཐུག་མར་འགྲོ་ཡག་གི་ཆེད་དུ་ཨ་ནི་དམིགས་སྐོར་ཕྱི་མ་དེ་གི་དེ་ནང་ལ་ཡང་བཅུག་ཡག་གི། ད་ཁ་ཐུག་ཁ་ཐུག་དེ་ནང་བཅུག་བྱས། ད་དེའི་གཞུག་གུ་དེ་ཡིན། དེའི་གཞུག་གུ་དེ་ཡིན། ང་ཚོ་འཕོ་བ་སྐྱེ་དུས་དེ་འདྲ་ཡིན་པ། འཕོ་བ་བྱེད་དུས་དུ་བ་ལས་འདྲ་བསམ་བཏང་དགོས་རེད་པ་ད། ཡ་ད་དེའི་གཞུག་གུ་ད་ཐམས་ཅད་སྟོང་པ་འོད་གསལ་མ་གཏོགས་མེད། ད་ཤེས་རིམ་སོ། ད་རིག་པ་དྲན་གི་ཡིན། ད་གང་ལྟར་ན་ཡང་བྱང་ཆུབ་ཀྱི་སེམས་ཟེར་དེ་དཔེ་མི་སྲིད་ཡག་པོ་རེད། གང་ལྟར་ན་ཡང་འཕགས་པ་སྤྱན་རས་གཟིགས་ཟེར་དེ་ཞེ་པོ་ཅིག་རེད་བསམ། ད་འདྲ་ཅིག་གི་དོན་བསམ་བཏང་བྱས་ད་གའི་ང་ནས་ཡ་འཕོ་ཐུབ་རོགས་བྱས་ན། ད་ལས་དཔེ་ཆ་ཤེས་ད་ལྟ་མོ་ཉུང་འདི་འདྲ་ནི་ཟེར་གི་ཡོད་ད། ད་དེའི་གཞུག་གུ་དེ་མ་གཏོགས་ཁྱོན་ནས་མེད། ལེའུ་དུ་མ་སོང་ན་ད་ངའི་ཚར་དུ་རེད་པ་ཉིད་ནས། ད་དེ་གའི་ཡག་པོ་བསམ་བཏང་དགོས་འཆི་རིམ་དེ། ད་བར་དོ་ལོངས་སྐུ་ལམ་ཁྱེར་དེ་སྟབས་བདེ་བ་རེད། བར་དོ་ལོངས་སྐུ་ལམ་ཁྱེར་དེ་ང་ཚོ་གཅིག་ལྷག་དགོས་བྱས་ནས་ཕྱག་ཞབས་ད་དེ་གའི། ནས་ཕྱིན་འཆི་བ་ཆོས་སྐུ་ལམ་ཁྱེར་དེ་ང་ཚོ་བསམ་བཏང་འགྲོ་དུས་དཀའ་ལས་ཞེ་པོ་རེད་ད་དེ། དེ་ཡག་པོ་ཞིག་ལམ་འགྲོ་རོགས་བྱས་ནས་བར་དོ་ལོངས་སྐུ་ལམ་ཁྱེར་དེ་སྐྱེ་བ་སྤྲུལ་སྐུ་ལམ་ཁྱེར་སྟབས་བདེ་བ་རེད། རྒན་རིན་པོ་ཆེ་ཁོང་རང་ཚོ་ཁྲིད་ཡོང་དུས་དུ་བ་ལས་ཞུ་གི་འདུག་བ་མ་ལས་ཡོང་དུས་དུ་དེ་འགྲེལ་བཤད་ཡང་ཅང་སྐྱོན་གི་མི་འདུག་ད་དེ་ག་ཚོད་ཕྱིན་ཚར་རེད་ཟེར་ནས། ད་དེ་ཁྱེད་ཚོ་མ་འདོན་པ་མ་སྐྱོར་དང་འདོན་བྱས་ན་ལ་ཡོད་རེད་ཟེར་ནས་འདོན་པའི་ནང་ལ། བར་དོ་ལོངས་སྐུ་ལམ་ཁྱེར་ད་ག་འདོན་པའི་ནང་འདུག་བ་དེ། སྟོང་པའི་ངང་ལས་ཡཾ་ལས་རླུང་གི་དཀྱིལ་འཁོར་དུ་བའི་མདོག་ཅན། ཞུ་དུ་བ་རྒྱལ་མཚན་གྱིས་མཚན་པ་དེའི་མདུན་དུ་རང་ལས་མི་འགྱུར། ད་དེ་གའི་སྟབས་བདེ་བ་འདུག་བ། འཆི་བ་ཆོས་སྐུ་ལམ་ཁྱེར་དེ་དེ་ནང་ལ་ཡོད་མ་རེད་ད། སྔགས་ཅིག་བཀོད་བོད་སྐད་ཅིག་རྒྱབ། ད་ག་རེད། དེ་དཀའ་ལས་ཁག་པོ་ཡོད་རེད་ཡང་བསམ་དོན་དེ། ད་མན་ངག་སྦས་དགོས་རེད་པ། སྔགས་ཟེར་དེ་འོ་འདུག་སེ་རེད། མང་ཆེ་ཞལ་ཤེས་རེད་ད། གང་ག་མ་ཁྱབ་བསྒྲགས་བྱེད་ཆོག་གི་ཡོད་མ་རེད། དམིགས་པ་སྔ་མ་ཤར་ནས་དམིགས་པ་ཕྱི་མ་དེ་ལ་ཁ་ཐུག་ཁ་ཐུག་ཚུར་དྲན་པས་ཟིན་ནས་བཅུག་མ་ཐུབ་པ་ཡིན་ན་ནི་ཁ་སྤྲོད་ཡ་ཉེན་ཁ་ཅིག་ཡོད་ད། ལྷག་པར་དུ་ནམ་རྒྱུན་ཅིག་སྒོམ་མ་མྱོང་ཡིན་སུ་རེད་ད། ཨ་ནི་དེ་གང་ལ་ན་ཚ་གཅོང་ཁོག་ཆེ་ཆེ་རྒྱུན་རིང་པོ་ལེན་རྒྱུ་སུ་ད་ཚར་ཚར་རེད། དེ་ནི་རེ་བ་ཁོ་རང་ཡོད་མ་རེད་ད། སྐུ་བ་དེ་འདྲའི་བསྟེན་སྒོམ་ཤོག་ཨ་ཟེར་ལབ་ག་ཚད་བྱེད་ག་བྱས་ནས་སེམས་ཐག་སྒོམ་པའི་ཐོག་རེད། ད་ང་ཚོ་དེ་རིང་ཁ་སང་ཅིག་རྒན་གོག་འདྲ་གྲོགས་ཉེ་འདྲ་ཁ་ཅིག་ལ་སྙིང་རྗེ། དོན་སྙིང་དེ་ཡག་པོ་ཡོང་རེ་ཞིག་ཡོང་རོགས་བྱས་ན་བསམ་བྱས་ཨ་ནི་ཅིག་སྐུ་བ་དེ་ནས་བླ་མ་དེ་ནས་སྐུ་བ་དེ་ནས་བསྟེན་བྱས་ད་འདི་སྒོམ་ཨ་ཟེར་ནས། སྤུ་གུ་དེ་དོ་སེམས་ཁྲལ་ཁྱོན་ནས་མ་རྒྱག་ང་ཚོ་དཔེ་བརྒྱ་ཆ་100་ང་ཚོ་ཁུངས་སྐྱེལ་ཁྱོད་འདི་སྒོམ་ད་ཁྱོད་ལས་ཀ་དེ་མ་གཏོགས་མེད་ཕ་གིའི་ནམ་རྒྱུན་ནས་མེད་ན་ག་བ་ཡོད་རེད། ད་ལི་མི་ཨོ་ཟེར་ཟེར་ནི་རེད་དེ་ནང་པའི་དེ་ད་གྲོགས་ལ་མེད་ཅེས་ཅི་རེད་པ། ཁག་པོ་ཞེ་པོ་ཅིག་ནམ་རྒྱུན་ནས་བལྟས་དེ་ཚོ་མ་གོ་ན་ད་དེ་དོ་བ་ག་ཟ་ལས་ལྟོས་རེད་པ། ད་གསོན་པོ་བལྟས་ཤེས་ན་ད་དེ་དེ་ལྟོས་ད་ཟེར་ནས་ཁ་ཐུག་ལ་དེ་བལྟས་ཤེས་ན་ད་ག་རེད་པ། ད་ནི་ང་ཚོ་སོར་ཞིག་དེ་ལྟ་བདེ་བོ་འདུག་བ་ད། འོ་ད་དེ་རེད། ད་དེ་ཅིག་བསམ་གཏོང་རྒྱུ་ད་འཆི་བ་ཆོས་སྐུ་ལམ་ཁྱེར་ཟེར་དེ་རེད། ད་དེ་རིང་ངས་རྒྱས་པོ་ཞུ་ཞུ་ད། ད་དེ་གའི་བསམ་བློ་ད་བར་དོ་ལོངས་སྐུ་ལམ་ཁྱེར་སང་ཉིན་ང་ཚོ་འདོན་པའི་ངང་ནས་མ་རེད། ད་འདི་དེ་ཡིས་ཁ་བོ་དོ་ཨ་ལེ། དབུ་མའི་གོ་བ་ཅིག་གུག་ཏུ་འོང་འཆི་བ་ཆོས་སྐུ་ལམ་ཁྱེར་དགོངས་པ། དབུ་མ་མེད་ན་འཆི་བ་ཆོས་སྐུ་ལམ་ཁྱེར་ད་ཡོད་ཧ་གོ་རུ་མི་འདུག་གོ། བདག་དང་ཕུང་པོ་དང་གདགས་གཞི་བཏགས་ཆོས་ཟེར་དེ་གའི་སྐད་ཆ་དེ་ག་ཅིག་གུག་འདུག་ག། ད་འདི་གདགས་གཞི་བཏགས་ཆོས་ཀྱི་སྐད་ཆ་དེ་གནད་འགག་ཐུག་གི་འདུག་ཏོ་ཁོ་པའི་ག་ཚོད་ཐུག་ཏུ་འགྱུར་སྐད་ཆ་རེད་འདུག་གོ། རྩོད་ཡག་ཅིག་གོ་རེད་མི་འདུག་ག། ད་དུང་ཚོ་ཞིབ་ཅིག་བཤད་ད་འདི་འཆི་བ་ཆོས་སྐུ་ལམ་ཁྱེར་དེ་རྒན་རྣམ་པ་ཚོ། ཨ་ནི་ང་ཚོ་ད་ལྟ་དམིགས་སྐོར་བཅུག་ཡ། དེ་སྒོམ་གང་ག་ཡིན་ད། ལམ་རིམ་སྒོམ་ལས་དེ་ཕྱིར་རོ་ཞེས། གྲ་སྒྲིག་གི་ལྟས་ཚོ་ཡོད་པ་ཞིག་སེམས་ནང་གྲ་སྒྲིག་ཞིག་སེམས་ནང་གྲ་སྒྲིག་ཡོད་པ་ཞིག་ལ་ཞེས་འདི་ལབ་ཡ་དེ་བ་དེར་བ། ཡག་ཏུ་གོ་བ་ཡིན་ནས་ལས། བང་སྒྲིག་ལྟས་ཚོ་ཡོད་དུ་ཡོད་དུ་འཆར་གཞི་བང་སྒྲིག་དེ་ཡག་པོ་འདུག་སྤྱིར་བཏང་ནས་འཆར་གཞི་བང་སྒྲིག་བརྩི་ཡ་དེ་རྒྱལ་མཆོག་སྔ་མ་ཕྱིན་པའི་འཆར་གཞི་མང་པོ་བཏིང་བང་སྒྲིག་མང་པོ་བཟོ་ཡ་དེ་ལེ་ལོའི་དབྱིངས་རེད་གསུངས་པ་རེད། རྣལ་འབྱོར་པའི་ལས་ཀ་སོགས་ལ་ཚུར་ཐོབ་ཐོབ་རྒྱག་གི་རྒྱག་ལ་ཕར་འགོ་ཚུགས་ཤིང་ཞིག་གོ་རེ་ཤེས་ད། ད་དེ་གྲུབ་ཐོབ་འདྲ་ལ་ཡིན་གྱི་རེད་མ་གཏོགས་ང་ཚོ་འཆར་གཞི་བང་སྒྲིག་ཏིག་ཙམ་མ་བཙུགས་ན་ཡོང་གོ། ཐོབ་རྒྱག་གི་རྒྱག་ལ་གོ་ཤེས་ད་ཚུགས་ད་སྨྱོན་པ་རེད་ཟེར་ཡ་ཉེན་ཁ་བ་རེད། ཐོག་སོང་མ་སོང་སྨྱོན་པ་ཞེ་པོ་ཅིག་ད་ཕྱིན། རྒྱལ་མཆོག་སྔ་མ་ཕྱིན་པའི་དེ་འདྲ་གོ་མ་རེད་གསུངས་པ། ད་ལེ་ལོ་འགྲོ་ཡ་ཉེན་ཁ་གཅིག་ཡོད་རེད། ངས་འདི་ནས་ཕྱིན་འདི་བུ་ཏོ་དཀའ་ལས་རྒྱག་གི་ཡིན། དེ་ན་ལ་ཐོབ་ན་ཡག་ཤོས་ཨ་ནི་ཐོབ་མ་སོང་ན་ག་ཤི་ག་སི་ལ་ད་ཨ་ནི་ང་ལོག་གི་སི་ལ་མ་བྱུང་གོ་མ་ནས་ཐོབ་གི། ཡག་པོ་མི་འདུག་གོ་དེ། ཐོབ་གི་རེད་ཟེར་གཏན་འཁེལ་བྱས་ཡོད་མ་རེད་པ་དེ་དེ་ན་ལ། དང་པོ་ནས་བིད་བཟོ་རྒྱུ་མ་རེད་དེ། རྒྱལ་མཆོག་སྔ་མ་ཕྱིན་པའི་གསུང་ཡ་དེ་རེད། དེ་དེ་ཟ་ཆོག་ཆོག་རེད། ཐོབ་གི་རེད་སེམས་མེད་སོ་དེ་པའི་གོ་ལ་ར་ལས་ཏོ་ར་ག་ས་ག་ལ་ར་ལས་ཏོ་རེད། དེ་དུས་ད་ལྟ་དེ་མ་རེད་པ། ཨ་ནི་མ་ཐོབ་ན་ག་རེ་བྱེད་མ་སོང་ན་ང་ལྟ་གི་མེད་དཔེ་ཆ་སྐོར། ང་དཔེ་ཆ་གོ་འདོན་ནས་འདུག་གི་ཡིན། ད་ལམ་བདག་དང་། བྱས་ཙང་རྒྱལ་མཆོག་སྔ་མ་ཕྱིན་པའི་དེ་ལེ་ལོ་རེད་གསུངས་པ་རེད། དེ་མ་སོང་། གཅིག་བི་གའི་གཅིག་འཆར་གཞི་བང་སྒྲིག་དེ་མ་སོང་ན་ནི་དཔེ་ཐག་ཉེ་པོ་ཞེ་པོ་ཅིག་ངང་ཐུང་གི་འཆར་གཞི་བང་སྒྲིག་བཏིང་ཡ། རྒྱང་ཐག་རིང་པོ་འཆར་གཞི་བང་སྒྲིག་ཁྱོན་ནས་མེད་པ་བྱས། ང་འདི་དུ་བྱེད་ཀྱི་འདུག་དེ་དཔེ་དཔེ་དེ་གཡུག་ཡག་གི་ཉེན་ཁ་ཡོད་ས་དེ་པོ། ཡང་དཔེ་དོ་སོང་པ་སོང་ཞེས་སྨྱོན་པའི་སོ་ཞེས་དེ་དེ་འདྲའི་གསུང་གི་ཡོད་མ་རེད་ད་ཡ། འོ་ད་འདི་ཡིན་ད། ད་དེ་རིང་ང་ཚོ་འཆི་བ་ཆོས་སྐུ་ལམ་ཁྱེར་དེ་རྒྱས་པོ་རུ་ཆགས་སོང་། ཨ་ནི་གང་གའི་དགོངས་པ་ཡག་པོ་ཞིག་ད་དེ་རིང་ང་ཚོ་འཆི་བ་རུ་ཅིག་ཆགས་སོང་ལ་གལ་ཆེན་པོ་ཡིན་ད། ད་འདི་དེ་འདྲ་ཞིག་ད་འདི་ནམ་རྒྱུན་བཤད་ན་འདི་ཉི་མ་གཉིས་གསུམ་བསྡད་ཀྱི་རེད། ད་འདི་དཔེ་ཆ་དེ་མ་སྐྱོང་འདི་དང་འདི་ང་ཚོ་བསམ་སྟངས་ཁག་ཅིག་འདུག་གོ། རྒྱ་གར་གྱི་སྐད་ནང་ལ་ཡང་ཨོཾ་སུ་པ་བ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཞེས། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ། ཨོཾ་ཤུ་ཡ་ན་དང་ཤུ་ཡ་ན་ཟེར་ན་སྟོང་ཉིད་རེད། ཛྙཱ་ན་ཟེར་ལ་དུས་ཐོག་ཡེ་ཤེས་ཞེས། བཛྲ་ཞེས། རྡོ་རྗེ་ཞེས། སམ་བྷ་ཝ་ཟེར་དུས་ཐམས་ཅད་ཞེས། ཨ་མེ་ཟེར་ལ་དུས་ཐོག་ང་། ཀོ་ཧང་ང་། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་ཉིད་ཀྱི་བདག་ཉིད་དེ་ང་ཡིན་ཨ་ཟེར། ད་དེ་འདྲ་ཅིག་མ་གཏོགས་ཞུ་ཡ་ཡོད་མ་རེད། ཐམས་ཅད་སྟོང་སང་བཟོས་སོང་ང་དེ་རེད། ད་འདི་རྒྱ་སྐད་བྱས། ད་བོད་སྐད། རང་དང་ཚོགས་ཞིང་གི་ལྷ་དང་། དེ་དག་ལས་གཞན་པའི་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་པའི་ཕྱིར། རྟག་ཆད་ལ་སོགས་པའི་མཐའ་བཞི་དང་བྲལ་བ། བདག་མེད་པའི་རང་བཞིན་སྟོང་པ་ཉིད། ད་འདི་ང་ཚོ་ད་ལྟ་ག་རེ་ཡོང་གི་འདུག་ཟེར་དུས་རྟགས་འདི་བཀོད་ཡོང་དུས། མདོ་བྱང་ཁོ་རང་གི་བསྡུས་ཚིག་གི་ནང་ལ་ཡང་། རང་དང་ཚོགས་ཞིང་གི་ལྷ་དང་དེ་དག་ལས་གཞན་པའི་ཆོས་ཐམས་ཅད་ཆོས་ཅན་ཞེས། རྟག་ཆད་ལ་སོགས་པའི་མཐའ་བཞི་དང་བྲལ་བ་ཡིན་ཏེ་བརྟེན་ནས་བཏགས་པ་ཡིན་པས་ཞེས་བཤད་ནས་བཀོད་ཀྱི་ཡོད་རེད། དེ་ཡང་ཚད་མས་གྲུབ་ཏུ་ཡོད་མ་རེད། ཅང་མེད་རེད། ཡོད་པ་ཁྱོན་ནས་ཡོད་མ་སོང་། དོན་ཚོ་སྐྱག་རྫུན་ཡིན་པ་དེ་ཆགས་འགྲོ་གི་ཡོད་རེད་ད། ཧང་སང་ཡག་ད་སྐྱག་རྫུན་རེད་པ། ངས་གི་ས་དེ་སྐྱག་རྫུན་ཆེ་ཤོས་དེ་བཤད། ངས་སྐྱག་རྫུན་བཤད་མེད་ཟེར་གྱི་ཡོད་རེད་པ་ད། གང་ག་ཡོད་མ་རེད། ཅང་མེད་རེད། ད་འདི་བརྟེན་ནས་བཏགས་པ་ཡིན་པའི་ཕྱིར། རང་མཚན་ཉིད་ཀྱིས་གྲུབ་པས་སྟོང་པའི་རྒྱུ་མཚན་ལ་ཡང་བརྟེན་ནས་བཏགས་པ་རེད་གསུངས་འདུག་པ། མེད་པ་ཡིན་ན་རྟེན་འབྲེལ་རྟགས་ཁྱོན་ནས་མེད་པ། ད་རྟེན་འབྲེལ་རྟག་པ་རྒྱུ་མཐུན་ད་རྟེན་འབྲེལ་ཡིན་པའི་ཕྱིར། རྟག་ཆད་ལ་སོགས་པའི་མཐའ་བཞི་དང་བྲལ་བའི་སོ་རྟག་ཆད་གཉིས། ཡོད་དེ་མེད་དེ་གཉིས། གཅིག་ཐ་དད་གཉིས། ད་ང་ཚོ་བརྒྱད་ཡོད་རེད་པ། སྤྲོས་པ་བརྒྱད་དང་བྲལ་བ། འོ་ད་དེ་ག་རེད། རྩ་ཤེའི་དབུ་དེ་ཡོད་པ། གཅིག་ཐ་དད་གཉིས། ཡོད་མེད་གཉིས། རྟག་ཆད་གཉིས། འགྲོ་གཉིས། འོ་དེ་གཉིས་རེད། དུ་བཞིན་བརྒྱད། ད་དེ་ག་དང་བྲལ་བ་ཟེར་དེ་རེད། ད་འགྲོ་འོང་གཉིས་པོ་དེ་ད་ལྟ་སྐྱིད་པོ་ཞེ་པོ་ཅིག་ད་ང་ཚོ་གོ་བ་ལེན། གདགས་གཞི་ལ་བརྟེན་ནས་བཏགས་ཆོས་དེ་བློ་ཡུལ་དུ་ཚུར་འོང་གི་རེད་པ། གདགས་གཞི་ལ་བརྟེན་ནས་བཏགས་ཆོས་དེ་བློ་ཡུལ་དུ་ཕར་འགྲོ་གི་འདུག་པ། དཔེར་ན་ངས་འདུག་བལྟས་འདོད་དོ་བུམ་པའི་ནང་ལ་ཆུ་ཞིག་བླུགས་པ་ཡིན་ན། ད་ང་ཆུ་བླུགས་མཁན་དེ་ངོས་ནས་བལྟས་སོང་ན་ཆུ་དེ་བུམ་པའི་ནང་ཕྱིན་སོང་ང་། འགྲོ་སོང་ང་། བུམ་པ་ཁོ་རའི་ངོས་ནས་ཚུར་བལྟས་འདོད་དོ་ཆུ་དེ་བུམ་པའི་ནང་ཚུར་སླེབས་སོང་ང་། གདགས་གཞི་དེ་འདྲ་ཅིག་ལ་བརྟེན་ནས་བཏགས་ཆོས་དེ་བློ་ཡུལ་དུ་ཚུར་འོང་བ་རེད། གདགས་གཞི་དེ་འདྲ་ཅིག་ལ་བརྟེན་ནས་བཏགས་ཆོས་དེ་བློ་ཡུལ་དུ་ཕར་ཕྱིན་པ་རེད། འགྲོ་འོང་ཟེར་བ་དེ་རེད། དེ་ཙམ་ཅིག་མ་གཏོགས་ཡོད་མ་རེད། ད་ཆོས་ཐམས་ཅད་ཀྱི་གནས་ཚུལ་དེ་དེ་འདྲ་ཅིག་མ་གཏོགས་ཁྱོན་ནས་ཡོད་མ་རེད། དེ་འདྲ་ཅིག་མ་གཏོགས་ད་དེ་ཙམ་གྱིས་ཨ་ནི་སེམས་ཀྱི་ནང་ལ་ཡ་སྐྱེ་འཆི་སྐྱེ་འཆི་གི་བདེ་སྡུག་གི་བྱ་བྱེད་དེ་གས་བློ་ཡུལ་ལ་འོང་ཙམ་འཆར་ཙམ་འགྲོ་ཙམ་ད་དེ་འདྲ་ཅིག་གི་སྟེང་ནས་སྐྱེ་མ་སྐྱེ་གི་གནས་ཚུལ་རེད་དེ། སྐྱེ་མ་སྐྱེ་གི་གནས་ཚུལ་རྩད་གཅོད་བཏང་ག་འགྲོ་དུས་ཁྱོན་ནས་ཚུགས་ཀྱི་ཚུགས་ས་ཡོད་མ་རེད་ད། དེ་རེད། འགྲོ་འོང་གཉིས། དབུ་མའི་ལྟ་བའི་སྐོར་བཀའ་མོལ་ཞེ་པོ་ཅིག་གསུངས་པ་རེད་པ། སངས་རྒྱས་བཅོམ་ལྡན་འདས། འོ་ད་དེ་གས་རེད། ད་དེ་གས་རེད་ཤག་ཕྱིར། ད་དེ་ཆོས་སྐུ་ལྔ་བརྒྱ་ཐུག་བཞག་རྒྱུ་རེད། སྟོང་ཉིད་གཏན་ལ་ཕབ། ད་སྔགས་ལུགས་ཐུན་མོང་མ་ཡིན་པའི་སྟོང་ཉིད་གཏན་ལ་ཕབ་སྟངས་དེ་ཉིད་དེ་རེད། ཐེམ་བྱང་བྱེད་སྟངས་དེ། ད་དེ་གས་ང་ཚོ་ད་ལྟ་མདོ་སྔགས་ཐུན་མོང་བའི་སྟོང་ཉིད་གཏན་ལ་ཕབ་སྟངས་དེ་རེད་པ། རྟག་ཆད་ཀྱི་མཐའ་བཞི་དེ་འདྲ་བྱས་བྱས། ཡོད་དེ་མེད་ད། གཉིས་ཀའི་མཐའ་གཉིས་ཀ་མ་ཡིན་པའི་མཐའ་ཐུགས་སུ་ལམ་ནས་འགྲིག་ད་གཉིས་ཀ་མ་ཡིན་པ་དེ་མཐའ་ལ་བཞག་གི་དེ་ནས་ཡང་གཅིག་ཁག་པོར་ཤོད་དེ་འཇོག་སོང་། གཉིས་ཀ་མ་ཡིན་པའི་རང་ངོས་ནས་གྲུབ་པ་ཟེར་ལབ་རྒྱུ་ནི་མ་གཏོགས་ཅིག་གཉིས་ཀ་མ་ཡིན་པ་དེ་མཐའ་ལ་བཞག་ན་གཉིས་ཀ་མ་ཡིན་པ་རེད་པ་ནི་མཐའ་ལ་ཞོག་ཧ་ཅང་ཡོད་མ་རེད་པ། བུམ་པ་དེ་ཡོད་མེད་གཉིས་ཀ་མ་ཡིན་པ་རེད་པ། ད་དེ་མཐའ་ལ་ཞོག་ཧ་ཅང་མེད་པ། ད་འདི་འདྲའི་ཞིག་གི་ཐོག་ནས་ཕར་སྟོང་ཉིད་གཏན་ལ་ཕབ་རྒྱུ་རེད། འོ་ད་འདི་འཆི་བ་ཆོས་སྐུ་ལམ་ཁྱེར་ཟེར། ད་འདི་ནས་མར་བར་དོ་ལོངས་སྐུ་ལམ་ཁྱེར་རེད། དེ་རེད། ད་ང་ཚོ་དཀྱིལ་འཁོར་དང་དེ་གའི་སྐོར་དེ་གའི་ལས་དེ་གའི་ད་བར་དོ་ལོངས་སྐུ་ལམ་ཁྱེར་ནང་ལ་ཡ། འོ་དེ་ག་རེད། འོ་དེ་ཡིན་ད། ཐུགས་རྗེ་ཆེ། ད་འགྲིག་སོང་། ད་ད་ག་བཞག་ཤོག།